ཡོད་ས། ཐོག་མ་དེ་བོད་ཀྱི་དུས་བབ་ཀྱི་དྲ་བརྙན་ཐད་གཏོང་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་ག་བོད་ཀྱི་དུས་བབ་གསར་ཁང་ངོས་ནས་ཕྱི་ལོ་2022ཀྱི་འོས་བསྡུ་དང་འབྲེལ་ནས། ཕྱི་ལོ་2021ལོའི་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་འོས་མི་གསར་པ་རྣམས་ལ་དམིགས་བསལ་གྱི་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཐེངས་འདིའི་ལེ་ཚན་ནང་ཆོས་བརྒྱུད་ཁག་གི་སྤྱི་འཐུས་འོས་མི་གསར་པ་འོས་མི་10ཡོད་པའི་ཁྲོད་ནས་འོས་མི་གསུམ་དང་ལྷན་དུ་དྲི་བ་དྲིས་ལན་གྱི་ལེ་ཚན་འདི་ང་གསར་འགོད་པ་སྐལ་བཟང་སྦྱིན་པས་གོ་སྒྲིག་ཞུ་གི་ཡོད། ཐོག་མའི་ཆ་ཡིན་ན་ང་ཚོ་གིས་ད་སྤྱི་འཐུས་འོས་མི་10ལ་འབྲེལ་བ་ཞུས་ཏེ་ཅིག་སྤྱི་འཐུས་འོས་མི་དགུ་ཙམ་ཟིག་གི་བཅར་འདྲི་གི་ནང་ལ་ཆ་ཤས་ལེན་ཡག་གི་ད་མོས་མཐུན་འདྲ་བོ་བྱུང་ཡོད་དེ། ཡིན་ན་ཡང་ད་དྲ་རྒྱ་དང་ཡང་ས་གནས་ས་ཕྱོགས་ག་ས་ག་བ་ལ་ཞུ་དགོས་དུས་ཙམ་པ་ལ་ཅིག་དེ་འདྲའི་མང་པོ་ཞིག་གི་རྐྱེན་གྱིས་ཅིག་མང་ཆེ་བ་ཞིག་ནི་ཡང་ད་རང་བཅར་འདྲི་ནང་ལ་མཉམ་ཞུགས་གནང་ཐུབ་མ་སོང་། དེ་འདྲ་སོང་ཙང་ད་ལྟ་ངས་ད་ལྟ་ང་ཚོའི་ལེ་ཚན་ནང་ལ་ཆ་ཤས་གནང་མཁན་གསུམ་ལ་ཐོག་མ་དེ་ནི་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་དངོས་གཞིའི་ནང་ཚུད་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་བསྟུན་ནས། ནི་ངས་ད་ལྟ་འདི་བཅར་འདྲི་འདི་གི་སྒྲིག་ལམ་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། ད་ད་ལྟ་འོས་མི་རེ་རེ་ལ་ནི་དྲི་བ་ཁྱོན་བསྡོམས་དྲི་བ་ལྔ་ཡོད། ཨ་ནི་དྲི་བ་ལྔ་གི་ནང་ནས་དྲི་བ་གཉིས་དེ་ཨ་ནི་ཐུན་མོང་གི་དྲི་བ་དང་། དྲི་བ་གཉིས་དེ་ཐུན་མོང་མ་ཡིན་པ་གི་དྲི་བ། ཨ་ནི་དྲི་བ་གཅིག་དེ་ཨ་ནི་ཆེད་དམིགས་ཀྱི་དྲི་བ་ཡིན། ད་སོ་སོ་གི་ལས་དོན་དང་དེ་འདྲའི་དང་འབྲེལ་བའི་དྲི་བ་ཆེད་དམིགས་ཀྱི་དྲི་བ་ཡིན། ཨ་ནི་དྲི་བ་རེ་རེ་ལ་ལན་སྐྱོན་ཡག་གི་དུས་ཡུན་དེ་དུས་ཡུན་སྐར་མ་2ཡོད། སྐར་མ་2ཡོད། ཨ་ནི་ཡང་དུས་ཡུན་དེ་བརྒལ་བ་ཡིན་ན་ང་ཚོས་འདུ་བ་ནས་མ་ཨ་ནི་དུས་ཚོད་དེ་ཏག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 ་སྟངས་འཛིན་གནང་གི་ཡིན་དེ་ཞུ་ཡ་ཡིན། ཨ་ནི་དྲི་བ་གི་འགྲོ་རིམ་འགྲོ་སྟངས་དེ་འདུག་སེ་ཡིན། ད་ཅིག་ཀ་མད་30གི་ཀ་མད་བཞི་གསུམ་བཞི་གསུམ་གི་ཨ་ནི་མིང་གི་བང་རིམ་ལྟར་དུ་འགྲོ་གི་ཡོད། འོ་དེ་ཞུ་གི་ཡོད། ལགས་སོ། ཨ་ནི་ད་ད་ལྟ་འདི་དྲི་བ་དང་པོ་དེ་ད་ལྟ་ང་ཚོ་ཐུན་མོང་གི་དྲི་བ་དེ་ཕུལ་གི་ཡིན། ཐུན་མོང་གི་དྲི་བ་དེ་ལ་ཨ་ནི་ལན་སྐྱོན་མཁན་ཐེངས་མ་དང་པོ་དེ་ནི་འགྱུར་མེད་བརྩོན་འགྲུས་ལགས་ཆགས་ཀྱི་འདུག་ཨ་ནི་དྲི་བ་དང་པོ་དེ་འདི་ཡིན། ད་འདི་ལོ་ནི་ད་ང་ཚོ་ཅིག་མི་མང་པོ་ཞིག་གིས་ཅིག་བོད་དོན་ལ་བོད་དོན་འཐབ་རྩོད་བྱེད་ཡག་གི་གོ་སྐབས་ཡག་ཤོས་ཅིག་བྱུང་གི་ཡོད་རེད་ཟེར་ཡ་དེ་འདྲའི་འདྲ་བོ་ཅིག་ཡོངས་གྲགས་ཐོག་ནས་གསུང་གི་འདུག་དེ་འདྲ་སོང་ཙང་འགྱུར་མེད་བརྩོན་འགྲུས་ལགས་ཀྱིས་ཅིག་བོད་དོན་འཐབ་རྩོད་ཀྱི་གོ་སྐབས་དེ་ག་རེ་ག་རེ་འདྲ་བོ་གོ་སྐབས་ག་རེ་ག་རེ་དང་རེ་བ་ག་རེ་འདྲ་བོ་མཐོང་གི་ཡོད་ན། ལགས་སོ། ཐོག་མ་དེ་ལ་ཡང་ང་རང་ཚོའི་ད་བོད་ཀྱི་དུས་བབ་ཀྱི་ཨ་ནི་མདོ་འཛིན་པ་ཁྱེད་དང་ད་ག་ནང་བཞིན་འཇིགས་མེད་ལགས་དང་ད་ག་ནང་བཞིན་བོད་ཀྱི་དུས་བབ་ཀྱི་དེ་ནས་འགན་འཛིན་གྱིས་གཙོས་པའི་ལས་ཀྱི་སྣེ་མོ་བ་ཚང་མ་ཐམས་ཅད་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་གཟིགས་མོ་བ་ཚང་མ་ཐམས་ཅད་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ང་རང་ཚོའི་གཅིག་གི་ག་རེ་ཟེར་རེད་ད་གཅིག་གི་བསྟན་བདག་རྣམ་པ་ཚོ་དང་ད་ག་ནང་བཞིན་དགེ་འདུན་གྱི་སྡེ་ལ་ཡང་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས་ཨ་ནི་ངས་ད་ལྟ་དྲི་བ་དང་པོ་དེ་ལ་ཡང་ལན་ཞུ་བར་བྱེད་པ་ལ་ཡང་ད་ལྟའི་སྐབས་ལ་ཡང་ང་རང་ཚོ་གཅིག་གི་བོད་མི་ལ་ཡང་དམིགས་བསལ་གྱི་ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་ཆགས་བསྡད་ཡོད་རེད། གོ་སྐབས་བཟང་པོ་དེ་ག་འདྲས་རེད་ལབ་པ་ཡིན་ན་ཨ་ནི་ང་རང་ཚོའི་གོང་ས་མཆོག་གིས་ཐོག་མར་ཨ་ནི་གཅིག་གི་ང་རང་མང་གཙོ་མར་བཀའ་དྲིན་བསྩལ་བ་ནས་བཟུང་བའི་ད་ལྟ་བར་དུ་དངོས་གནས་དྲང་གནས་མང་གཙོའི་ལམ་ལུགས་ཐོག་ལ་ཡང་བསྐྱོད་དེ་བསྐྱོད་བཞིན་པ་ཅིག་ཆགས་བསྡད་ཡོད་རེད་ལ། རྩ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་ང་རང་ཚོས་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡིན་ན་ཡང་ཤུགས་བརྒྱབ་པ་ཡིན་ན་ཡང་ཨ་ནི་གཅིག་གི་ག་རེ་ཟེར་རེད་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡང་དེ་ཙམ་གྱི་ནུས་པ་ཐོན་པ་ཅིག་ཡོང་བསྡད་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཨ་ནི་འོག་ནས་འགྲོ་བ་དང་ཆབས་ཅིག་ཨ་ནི་དངོས་གནས་དྲང་གནས་ད་ལྟ་བར་དུ་ང་རང་ཚོའི་གཅིག་གི་བདེན་པའི་འབོད་སྒྲ་བསྒྲགས་པ་འདི་གས་དེ་དངོས་གནས་རང་རེད་ཤག་བསམ་པའི་འཛམ་གླིང་རྒྱལ་སྤྱི་ནང་ལ་ཡང་ངེས་པ་རྙེད་པ་ཅིག་བྱུང་བསྡད་ཡོད་རེད། དམིགས་བསལ་གྱི་ང་རང་ཚོ་དངོས་གནས་དྲང་གནས་གཅིག་གི་ཕ་ཡུལ་གཉིས་པ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གཅིག་གི་གཞུང་མང་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་དོན་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། ད་འདི་ང་རང་ཚོའི་དངོས་གནས་དྲང་གནས་ད་ལྟའི་སྐབས་ལ་ཡང་ཕྱི་ཕྱོགས་ནས་སྒོ་རྡུང་ཡོང་དུས་སྒང་ལ་ང་རང་ཚོ་སྒོ་ཕྱེ་བྱས་བྱས་ཏན་ཏན་རང་ང་རང་ཚོའི་ལས་འགུལ་རྩ་དོན་གྱི་ཐོག་ལ་ཡང་ནུས་པ་སྤུངས་ཐུབ་པ་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་གོ་སྐབས་བཟང་པོ་འདི་ལག་པ་ནས་ཤོར་བ་ཡིན་ན་ཏན་ཏན་རང་དེ་ནི་ང་རང་ཚོ་གཅིག་གི་ག་རེ་ཟེར་རེད་མ་འོངས་པ་ལ་ཡང་གསབ་ཐབས་མེད་པའི་གྱོང་གུན་ཆེན་པོ་ཅིག་ཐེབས་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་ལགས། ལགས་སོ། འགྱུར་མེད་བརྩོན་འགྲུས་ལགས་ཐུགས་རྗེ་གནང་། ཨ་ནི་ད་ཐུན་མོང་གི་དྲི་བ་གཉིས་པ་དེ་ལ་ལན་སྐྱོན་མཁན་དེ་བླ་མ་འཕྲིན་ལས་ལགས་ཆགས་ཀྱི་ཡོད། བླ་མ་འཕྲིན་ལས་ལགས། གསུང་རོགས་གནང་། ལགས་སོ། ཐོག་མ་དེ་ལ་ཡ་ང་རང་ཚོ་བོད་ཀྱི་གསར་ཁང་དུས་བབ་ཀྱི་དབུ་ལས་ལྷན་རྒྱས་ཡོངས་དང་ཨ་ནི་དུས་བབ་གསན་གཟིགས་གནང་མཁན་གྱི་མི་མང་ཡོངས་ལ་ཡ་ཨ་ནི་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་དྲི་བ་དང་པོ་དེ་ད་ལྟ་འདི་ལོ་ང་ཚོའི་དམིགས་བསལ་གྱི་ད་ད་ལྟ་ང་རང་ཚོ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ད་ནད་ཡམས་དེ་ལ་བརྟེན་ནས་ད་རྒྱལ་ཁབ་མང་པོ་ཅིག་གིས་ད་ང་ཚོའི་གི་ལྡོག་ཕྱོགས་བྱས་ན་ད་ང་ཚོའི་ཕ་ཡུལ་འཕྲོག་མཁན་གྱི་ཡ་ཨ་ནི་རྒྱ་ནག་གཞུང་ལ་ད་དམིགས་བསལ་གྱི་རྒྱལ་ཁབ་མང་པོ་ཅིག་གིས་གི་ཅིག་ད་ཚོང་དང་འབྲེལ་བའི་འཕྲོད་བསྟེན་དང་འབྲེལ་བ་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་མང་པོ་ཅིག་གི་གནོན་ཤུགས་དང་ད་ག་ནང་བཞིན་གྱི་ནམ་རྒྱུན་ད་རྒྱ་ནག་གི་ཅིག་ཡར་རྒྱས་ཟེར་ན་ད་དེ་འདྲའི་ལ་བརྟེན་ནས་རྒྱལ་ཁབ་མང་པོ་ཅིག་གིས་ཅིག་བསྟུན་མཁས་དང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་རེས་དེའི་གོ་སྐབས་དེ་ལ་བརྟེན་ནས་རྒྱལ་ཁབ་མང་པོ་ཅིག་གིས་དེ་ལ་ཡ་ཆ་ཤས་བླངས་བྱས་ནས་ཨ་ནི་ཅིག་ཁོ་ཆབ་སྲིད་དང་ཚོང་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་རྒྱ་ནག་ལ་ཅིག་གོ་བརྡ་གསར་པ་མང་པོ་ཅིག་སྤྲོད་ཀྱི་ཡོད་པ་ཡིན་ཙང་། ཁོ་ཆབ་སྲིད་ཟེར་ཡ་དེ་གཙོ་བོ་གོ་སྐབས་དམ་འཛིན་བྱེད་ཡ་འདི་ཡིན་ཙང་། ང་རང་ཚོ་བོད་མི་རིགས་རྩ་དོན་རྩོད་མཁན་ཡོངས་ནས་དངོས་གནས་འདི་ལོ་ལྷག་པར་དམིགས་བསལ་གྱི་ཅིག་གོ་སྐབས་བཟང་པོ་མང་པོ་ཞིག་ཡོད་བསྡད་ཡ། ལྷག་པར་དུ་ཅིག་ད་དཔེར་ན་ཉེ་ཆར་ང་རང་ཚོ་ཅིག་ཨ་མི་རི་ཀའི་གི་ཨ་ནི་ཅིག་ད་ཁྲིམས་ཡིག་གཏན་འབེབས་བཟོ་ཡ་ལ་སོགས་པའི་གི་ད་དེ་འདྲའི་གོ་སྐབས་མང་པོ་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད། འབད་བརྩོན་བྱེད་མཁན་གྱི་བྱས་ཡོད་རེད་ལ། ཨ་ནི་ཅིག་ག་ཚད་གོ་སྐབས་དེ་གྱད་དེ་མ་ཤོར་བ་ད་ལྟ་བར་བྱེད་ཀྱི་ཡོད་ལ། ད་མུ་མཐུད་ནས་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་དངོས་གནས་ནམ་རྒྱུན་ཡིན་ན་ང་ཚོས་ཅིག་བོད་དོན་གྱི་ད་བོད་པ་རང་ཉིད་ཀྱི་རྩ་བའི་གི་བོད་པ་རང་ཉིད་རང་གི་རང་ཉིད་རང་གི་མགོན་གསུངས་པ་ནང་བཞིན་གྱི་སོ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 ་གི་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་ད་ང་ཚོའི་གནས་བབ་ཅིག་གི་ཐོག་ནས་ཨ་ནི་རྒྱལ་ཁབ་མང་པོ་ལ་ང་རང་ཚོ་གི་ཅིག་ཆབ་དཔལ་རིག་གསུམ་གང་ཅིའི་ཆ་ནས་ང་ཚོས་སྐྱབས་བཅོལ་དགོས་ཡ་ཅིག་དང་བསྟུན་དགོས་ཡ་ཅིག་ཆགས་བསྡད་པ་ཡོད་པ་ཡིན་ཙང་། ཨ་ནི་སྤྱིར་བཏང་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བརྟེན་ནས་ང་ཚོ་ཏན་ཏན་གོ་སྐབས་མང་པོ་ཞེ་པོ་ཅིག་གསར་དུ་མེད་པ་མ་རེད། དེ་ཏན་ཏན་དེ་ཅིག་ང་ཚོ་དམ་འཛིན་ནན་པོ་བྱས་ཏེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། བླ་མ་འཕྲིན་ལས་ལགས་ཐུགས་རྗེ་གནང་། ཨ་ནི་ད་ཐུན་མོང་གི་དྲི་བ་ཐ་མ་དེ་ལ་ལན་སྐྱོན་གནང་མཁན་དེ་ད་ལྟ་ཨ་ཅཱརྱ་བློ་བཟང་རྒྱལ་མཚན་ལགས་ཆགས་ཀྱི་ཡོད། བློ་བཟང་ལགས། ལགས་སོ། ཨ་ནི་ཐོག་མ་དེ་ལ་ཡ་ད་དེ་རིང་དེ་བོད་ཀྱི་དུས་བབ་བརྙན་འཕྲིན་ཁང་ནས་འདུག་ཨ་ནི་སྤྱི་འཐུས་འོས་མི་གསར་པ་བཞེས་མཁན་རྣམ་པ་ཚོ་ལ་ཡ་འདུག་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་དམིགས་བསལ་གྱི་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་མི་མང་རྣམས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་དེ་ནས་ཞུ་གི་ཡོད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་ངས་འདི་ན་མ་ཨ་ནི་དྲི་བ་དང་པོ་དང་འབྲེལ་བའི་ཐོག་ནས་ལན་ཞུ་ཡས་དེ་ད་སྤྱིར་བཏང་ང་རང་ཚོ་ད་ལྟ་རྣམ་པ་གཉིས་ཀྱིས་མང་པོ་ཞེ་དྲག་གསུངས་ཚར་སོང་། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་བོད་ཀྱི་འཐབ་རྩོད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཅིག་བཤད་པ་ཡིན་ན། ད་སྤྱིར་བཏང་ང་རང་ཚོའི་གི་འཐབ་རྩོད་འདི་རྒྱལ་ཁབ་ཅིག་གི་འཐབ་རྩོད་རེད། མི་རིགས་ཅིག་གི་འཐབ་རྩོད་རེད། འཐབ་རྩོད་ཡིན་པ་སོང་ཙང་འདི་འཐབ་རྩོད་འདི་དང་འབྲེལ་བའི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡས་འདི་ཉི་མ་ཁ་ཤས་ཅིག་དང་ལོ་ཁ་ཤས་ཅིག་དང་ཨ་ནི་དེ་འདྲའི་ཅིག་ནང་ལམ་སང་སེལ་ཐུབ་ཡས་ཀྱི་གནད་དོན་ཅིག་རྩ་བ་ཡིན་ནས་མ་རེད། འདི་གནད་དོན་ཆེན་པོ་ཅིག་ཆགས་ནས་ཆགས་ཡོད་ལ་མ་ཟད་ཀྱི་ང་རང་ཚོའི་གི་ཁ་གཏད་ལ་མཚོན་པ་ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་འདིའི་ནང་ནས་ཡ་དངོས་གནས་དྲང་གནས་ཀྱི་སྟོབས་འབྱོར་ཕྱོགས་ཡོངས་ནས་དཔེ་མི་སྲིད་ཀྱི་ཡ་ཨ་ནི་འབུར་དུ་ཐོན་བསྡད་པ་དེ་འདྲས་ཀྱི་གནས་སྟངས་ཤིག་ད་གང་ལྟར་གྱི་ཕྱོགས་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཨ་ནི་གནས་སྟངས་ལ་བལྟས་པ་ཡིན་ན་ཧ་ལས་པའི་གི་ཨ་ནི་ག་རེ་ཟེར་ན་སྟོབས་ཆེན་པོ་རེད། དེ་འདྲས་ཡིན་པ་སོང་ཙང་ལམ་སང་སེལ་ཐུབ་ཡས་ཀྱི་གནས་སྟངས་ཤིག་མ་རེད། མ་ཟད་ཀྱི་ད་ལྟ་བར་དུ་སྤྱི་ལོ་1959་ནས་བཟུང་ཞིག་གི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། རང་གཞུང་གི་བོད་གཞུང་དང་ཨ་ནི་དེ་ག་ནང་བཞིན་པའི་གཞུང་འབྲེལ་མ་ཡིན་གྱི་ཚོགས་པ་ཁག་མང་པོ་ཅིག་གི་ཐོག་ནས་གང་ལྟར་ང་རང་ཚོའི་གི་འཐབ་རྩོད་འདིའི་ཐོག་ལ་ཡང་མུ་མཐུད་ནས་ནི་སོ་སོ་གི་རང་ནུས་གང་ལྕོགས་ཀྱི་ཐོག་ནས་ནི་ག་རེ་ཟེར་ན་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད་ལ། དེའི་ཐོག་ལ་ཡང་ཨ་ནི་ག་རེ་ཟེར་ན་ད་ལྟ་དེ་གྲུབ་འབྲས་ཡང་མི་དམན་པ་ཞིག་ཐོན་ཐུབ་ཡོད་རེད། དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཡང་དུས་རབས་21་ཟེར་གྱི་རེད། དེ་འདྲའི་ཅིག་ནང་ལ་ལྟ་ཡོང་དུས་ཙམ་པ་ལ་ཡང་སྔར་དང་མི་འདྲ་བ་དང་ང་རང་ཚོའི་ཁ་གཏད་དེའི་ཐོག་ལ་ཡང་ཨ་ནི་ང་རང་ཚོའི་འཐབ་རྩོད་བྱེད་ཀྱི་ཐོག་ལ་ཡང་ང་ཚོ་ལ་གོ་སྐབས་གསར་པ་འདྲ་བོ་ཅིག་མིན་ན་མང་པོ་ཞེ་དྲག་བྱས་ནས་སླེབས་ཡོང་གི་འདུག་ཟེར་དེ་འདྲ་ཞིག་ཞུ་འདོད་བྱུང་། ད་གོ་སྐབས་སླེབས་སྟངས་དེ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་ད་སྤྱི་ལོ་2020་གི་ག་རེ་2019་གི་ཟླ་མཇུག་ནས་ཅིག་གི་ལོ་མཇུག་ནས་བྱས་ཅིག་གི་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཐོག་ནས་རྒྱ་ནག་ལ་ལྟ་སྟངས་འགྱུར་བ་ཅིག་འགྲོ་ཡ་རེད། དེ་ག་ནང་བཞིན་པའི་ད་ལྟ་ཉེ་ཆར་ནས་ཆ་བཞག་པ་ཡིན་ན་རྒྱ་དཀར་ནག་གི་ད་ང་ཚོ་གི་དཔེར་ན་བོད་དང་ག་རེ་རྒྱ་གར་གྱི་ས་མཚམས་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གྱི་ཐོག་ནས་རྒྱ་ནག་ལ་ལྟ་སྟངས་མི་འདྲ་བ་ཞིག་རེད། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡང་ཨ་རིའི་གི་ཨ་ནི་ག་རེ་ཟེར་ན་སྲིད་གཞུང་རྙིང་པ་རེད། སྲིད་གཞུང་གསར་པ་རེད། ཕྱོགས་གཉིས་ཀ་གི་ཐོག་ནས་ ཨ་ནི་ག་རེ་ཟེར་ན་རྒྱ་ནག་ལ་ཨ་ནི་ག་རེ་ཟེར་ན་སྲིད་ཇུས་འཛིན་སྟངས་རེད། ཨ་ནི་དེ་འདྲའི་གི་ཐོག་ནས་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཡང་འགྱུར་བ་ཞེ་དྲག་འགྲོ་གི་ཡོད་རེད། དེ་ག་ནང་བཞིན་པའི་གི་དེ་དང་དེ་ལ་སོགས་པ་འཛམ་གླིང་གི་རྒྱལ་ཁབ་ཆེ་འབྲིང་ཆེ་འབྲིང་མང་པོ་ཞེ་པོ་ཅིག་གིས་ད་ད་ལྟའི་ཆ་ལ་ཡང་རྒྱ་ནག་གི་ཐོག་ལ་སྲིད་ཇུས་འཛིན་སྟངས་རེད། འབྲེལ་བ་བཟོ་སྟངས་རེད། དེ་ག་ནང་བཞིན་གྱི་དེ་འདྲའི་གི་ཕྱོགས་ཡོངས་ནས་ལྟ་ཡོང་དུས་ཙམ་པ་ལ་ཡང་ང་རང་ཚོས་ད་བོད་ཀྱི་འཐབ་རྩོད་ཀྱི་རྒྱ་ནག་ལ་ད་འཐབ་རྩོད་བྱེད་ཀྱི་ཐོག་ལ་ཡང་ང་རང་ཚོ་ལ་གོ་སྐབས་གསར་པ་ཞེ་དྲག་ཅིག་སླེབས་ཀྱི་ཡོད་རེད་དྲན་གྱི་འདུག་མ་ཟད་ཀྱི་རྒྱ་གར་གྱིས་ད་ལྟ་བར་དུ་ཡང་ཨ་ནི་ང་རང་ཚོ་གི་ཨ་ནི་བོད་ཀྱི་འཐབ་རྩོད་དང་གནད་དོན་དང་འབྲེལ་བ་དེ་གནད་དོན་ག་རེ་ཟེར་བོད་ཀྱི་གནད་དོན་དང་འབྲེལ་བའི་གི་ད་དེ་འདྲས་ཀྱི་རྒྱ་ནག་གི་རྒྱ་གར་གྱི་གསར་འགྱུར་ཁག་རེད། ཆེ་ཁག་དེ་འདྲ་ན་ཞེ་དྲག་བསྟན་གྱི་ཡོད་མ་རེད། ད་ཉེ་བའི་ཆར་ནས་བཟུང་སྟེ་ལོ། ད་ག་རང་མཚམས་བཞག་བཞག་ན་ལགས་སོ། དུས་ཚོད་ད་ག་རང་ཟིན་སོང་། ཨ་ནི་ང་ཚོ་གི་ད་ལྟ་དྲི་བ་ལས་རིམ་གཉིས་པ་དེ་འདི་ཡིན། ད་ང་ཚོ་ཐུན་མོང་མ་ཡིན་པའི་དྲི་བ་དེ་ཡིན། ཐུན་མོང་མ་ཡིན་པའི་དྲི་བ་དེ་ཡིན་ན་ང་ཚོ་གི་རྒྱན་ཤོག་བྲིས་ནས་འགྲོ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ག་རང་ངའི་ལག་པ་ལ་དྲི་བ་དེ་ཚོ་འདི་ན་བླུགས་བཞག་ཡོད། ཨ་ནི་ངས་འདི་ནང་ནས་དྲི་བ་བཏོན་ཡོང་དུས་ཙམ་པ་ལ། འགྲོ་རིམ་དེ་ད་ག་རང་རང་འཇགས་ཡིན། མིང་གི་འགྲོ་རིམ་བྱས། ཨ་ནི་ཐ་མ་གཉིས་པ་སྐབས་སུ་ཡང་འོག་ནས་ཡར་ཡོང་བ་ཡིན། ལགས་སོ། ཨ་ནི་དྲི་བ་དང་པོ་དེ་ལ་ལན་སྐྱོན་མཁན་དེ་ད་ལྟ་རང་འཇགས་ཨ་ནི་འགྱུར་མེད་བརྩོན་འགྲུས་ལགས་ཆགས་ཀྱི་ཡོད། དེ་ཐུན་མོང་མ་ཡིན་པའི་དྲི་བ་དེ་ཡིན། ལགས་སོ། ད་དྲི་བ་དེ་འདི་རེད་ཤག་ད་དེང་སང་ང་ཚོ་གི་བོད་པའི་སྤྱི་ཚོགས་བརྒྱུད་ལམ་ཁག་ཡིན་ན་རེད། ད་ཅིག་དམིགས་བསལ་གྱི་བཙན་བྱོལ་བོད་པ་གི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཅིག་ད་ང་ཚོ་གི་འོས་བསྡུ་གི་ལས་རིམ་ཡིན་ན་རེད། ད་ཅིག་ད་ལྟ་གི་གྲོས་ཚོགས་ཀྱི་ལས་རིམ་ཡིན་ན་རེད། མང་ཆེ་བ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་ལ་འགྲོ་གི་བསྡད་དུས་ཙམ་པ་ལ། ད་དེ་ལ་ཅིག་མཆན་བོད་ཡིག་གི་ལམ་ནས་མཆན་བྲིས་མཁན་མང་པོ་ཅིག་ཡོང་གི་འདུག་ད་དེ་ཚོ་ལ། མཆན་དེ་ཡ་ཅིག་བོད་མི་གི་འཆམ་མཐུན་ལ་སྤྱི་ཚོགས་ཁ་ལ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ལ་གནོད་པ་གི་དེ་འདྲའི་གི་མཆན་མང་པོ་ཅིག་འདུག་ཡང་མི་མང་པོ་ཅིག་གིས་ཅིག་ཉམས་ཞིབ་པ་དང་དེ་འདྲའི་མང་པོ་ཟིག་གིས་དེ་ཚོ་ཅིག་རྒྱ་མི་གི་གསང་ཉུལ་བ་རེད་ཟེར་ཡ་དེ་འདྲའི་གི་ངོས་འཛིན་བྱེད་གི་འདུག་རེད་བ། ཨ་ནི་ཅིག་འགྱུར་མེད་བརྩོན་འགྲུས་ལགས་ཀྱིས་ཁྱེད་རང་གི་ད་ལྟ་ཅིག་ད་སྤྱི་ཚོགས་བརྒྱུད་ལམ་དང་འབྲེལ་བའི་དེ་འདྲའི་གི་ང་ཚོ་གི་ཡ་རྩ་འཛིན་ལམ་སྟོན་དང་ཡང་དེ་ཚོ་ལ་ཅིག་སྤྱི་ཚོགས་འཆམ་མཐུན་ཡོང་ཡ་གི་ཅིག་གཞི་འཛིན་ས་འདྲ་བོ་དེ་འདྲའི་གི་ཐབས་ཇུས་དང་ཅིག་ཐབས་ལམ་འདྲ་བོ་དེ་འདྲའི་ག་རེ་དགོས་པ་མཐོང་གི་ཡོད་ན། ལགས་སོ། དྲི་བ་གཉིས་པ་དེ་དཔེ་མི་སྲིད་ཡག་པོ་ཞེ་པོ་ཞིག་འདུག་སེ་བཏང་གནང་བ་དེ་ལ་བོད་ཀྱི་དུས་བབ་ཀྱི་མདོ་འཛིན་པ་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོའི་ད་ལྟའི་སྐབས་དེ་གཅིག་གི་ག་རེ་ཟེར་རེད། འོས་བསྡུ་དང་འབྲེལ་བའི་ཐོག་ནས་ཏན་ཏན་རེད། སྤྱི་ཚོགས་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་རེད། མཆན་རྒྱབ་ཡ་རེད། ད་ག་ནང་བཞིན་བརྙན་ཐུང་བཏང་ཡ་རེད། པར་རིས་ཀྱང་བཏང་ཡ་རེད། པར་རིས་ལ་ཡ་འགྲེལ་བརྗོད་བྱེད་ཡ་རེད། ད་ག་ནང་བཞིན་གྱི་བརྙན་ཐུང་བཅད་གཏུབ་ཀྱི་ཐོག་ནས་བཏང་ཡ་རེད། དེ་འདྲའི་ཐོག་ལ་ཡང་ང་རང་ཚོ་ངོས་ནས་གཙོ་ཆེ་ཤོས་དེ་ཨ་ནི་གལ་ཆེ་ཤོས་ག་རེ་བརྩི་དགོས་རེད་ཟེར་ན། གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་དང་པོ་དེ་ལ་ཡ་དངོས་གནས་དྲང་གནས་ང་རང་ཚོའི་མིའི་བཟང་སྤྱོད་ཟེར་ཡ་ཅིག་ཡོད་རེད་པ། ད་ཀུན་སྤྱོད་བཟང་པོ། འོ་འདི་སྐད་དེ་གོང་མཐོར་བཏང་པའི་ཐོག་ནས་འཛམ་བུ་གླིང་ཞི་བདེ་བསྐྲུན་ཡ་གི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་ཐད་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་གས་དེ་གཙུག་ཏུ་བཀུར་བའི་ཐོག་ནས་ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད། ལས་འགུལ་ག་རེ་བྱས་པ་ཡིན་ནའི་སྤྱིར་བཏང་སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་པའི་ཆ་ནས་ང་རང་ཚོས་ཏན་ཏན་རང་ཞིབ་འཇུག་ཡག་པོ་ཅིག་བྱས་འགྲོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ཡིན་དུས་ཡག་པོ་ཅིག་སླེབས་ནའི་རེད། སྡུག་ག་ཅིག་སླེབས་ནའི་རེད། འདི་ལ་ཡ་ཨ་ནི་ཡག་སྡུག་གཉིས་བར་དེ་སོ་སོས་རང་གིས་ཞིབ་འཇུག་བྱས་བྱས་མ་གཏོགས་ཅིག་གི་རི་བོང་ཅལ་འདྲོགས་ནང་བཞིན་ལབ་སང་སོ་སོ་རང་ཡང་ཨ་ནི་མཉམ་དུ་དེ་ཅིག་གི་ཞིབ་འཇུག་མ་བྱས་པའི་ཐོག་ནས་འགྲོ་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་སྤྱིར་བཏང་ང་རང་ཚོ་སྐྱབས་བཅོལ་བཙན་བྱོལ་བ་ཚོ་ལ་ཡ་དམིགས་བསལ་གྱི་ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་སྐྱབས་བཅོལ་ཞུས་བྱས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་བཟང་སྤྱོད་ཟེར་དེ་གོང་ས་མཆོག་གིས་དངོས་གནས་དྲང་གནས་ཐུགས་བསྐྱེད་དམ་བཅའ་བཞི་པའི་ནང་ནས་དང་པོ་དེ་ཡོད་པ་ནང་བཞིན་འདི་ལ་གཙུག་ཏུ་བཀུར་བའི་ཐོག་ནས་བཟང་སྤྱོད་ཀྱི་རྒྱ་ལས་མ་བརྒལ་བ་ཅིག་བྱེད་དགོས་ཡ་གཅིག་དང་། ད་ག་ནང་བཞིན་གྱི་གཅིག་གི་མཆན་བརྒྱབ་པ་ཡིན་ནའི་རེད། ག་རེ་སླེབས་པ་ཡིན་ནའི་རེད། འདིའི་ཐོག་ལ་ཡ་ང་རང་ཚོ་དངོས་གནས་དྲང་གནས་བརྟག་ཞིང་དཔྱད་པའི་ཐོག་ནས་དགེ་སློང་དག་ད་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད། དགེ་སློང་དག་དང་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཤིང་བརྟག་དཔྱད་ཡག་པོ་བྱེད་དགོས་རེད། དེའི་རྒྱབ་ལོགས་ལ་འདྲ་མི་འདྲ་སྤྱི་ཚོགས་དྲ་རྒྱ་དེ་ཚོའི་ནང་ལ་དཔེར་ན་སྐད་འཕྲིན་ཚོགས་པ། ཏར་འཕྲིན་ཚོགས་པ། ད་ལྟ་ཊེ་ལི་གྷི་རམ་ཟེར་དེ་དཔེ་མི་སྲིད་པའི་མང་པོ་ཞེ་པོ་ཅིག་བགྲོ་གླེང་འགྲོ་གི་ཡོད་རེད། ད་དེ་ཚོའི་ནང་ལ་མཚམས་རེ་ང་རང་ཚོའི་སྒོ་བྱང་དང་མིང་བྱང་དེ་གའི་ཆ་ཚང་བརྗེ་པོ་བརྒྱབ་བྱས་འདྲ་མི་འདྲ་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་ང་རང་ཚོས་ད་དཔེར་ན་ད་ལྟའི་དངོས་གནས་དྲང་གནས་དྲི་བ་འདི་དང་སྟབས་བསྟུན་བྱས་རྣམ་པ་ཚོ་ལ་ཡང་དངོས་གནས་འབོད་སྐུལ་ཞུ་འདོད་པ་ཅིག་ལ་ཡང་རྣམ་པ་ཚོས་གལ་སྲིད་སྐད་འཕྲིན་ཚོགས་པ་རེད། ཏར་འཕྲིན་ཚོགས་པ་རེད། དེ་འདྲས་ཀྱི་སྟངས་འཛིན་གནང་མཁན་དེ་འདྲ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཁོང་རྣམ་པ་ཚོས་བཀའ་མོལ་གནང་སྟངས་དང་མཆན་རྒྱབ་སྟངས་དང་དེ་གས་ལ་ཞིབ་འཇུག་གནང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་མིན་གྱི་ང་རང་ཚོའི་ད་ཅིག་གི་གདོང་དེབ་རེད། ད་ག་ནང་བཞིན་གྱི་ཅིག་གི་གཞན་པ་ཏར་འཕྲིན་དེ་ཚོའི་ནང་ལ་ང་རང་ཚོས་སྟངས་འཛིན་དེ་ཙམ་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཏར་འཕྲིན་དང་སྐད་འཕྲིན་དང་དེ་ཚོ་ལ་ཡང་སྟངས་འཛིན་ཡག་པོ་ནན་པོ་ཅིག་གནང་བྱས་ ཨ་ནི་སྤྱི་ཚོགས་འཁྲུག་མ་ཐེབས་ཡག་གི་དོན་དག་ལ་རྣམ་པ་ཚོས་ཏན་ཏན་རང་དོ་ནན་པོ་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། འགྱུར་མེད་བརྩོན་འགྲུས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་གི་ཐུན་མོང་མ་ཡིན་པའི་དྲི་བ་དེ་ལ་ནི་ལན་སྐྱོན་གནང་མཁན་དེ་གཉིས་པ་དེ་ད་ལྟ་བླ་མ་འཕྲིན་ལས་ལགས་ཆགས་ཀྱི་ཡོད། ད་2021སྲིད་སྤྱིའི་འོས་བསྡུ་དང་འབྲེལ་བའི་ཐོག་ད། བླ་མ་ལགས་ད་ལྟ་དྲི་བ་དེ་ཐུན་མོང་མ་ཡིན་པ་དྲི་བ་ཆགས་ཡོད། ངས་ད་ག་རང་དྲི་བ་ཅིག་འདི་ནི་དྲི་བ་གསར་པ་ཅིག་ཆགས་ཡོད་དེ། ལགས་སོ། འདི་རེད་ཤག་དྲི་བ་དེ། ད་ང་ཚོ་བཙན་བྱོལ་ནང་ལ་བོད་མི་འབུམ་གཅིག་ལྷག་ཙམ་ཡོད་གསུང་གི་ཡོད་རེད། ད་ང་ཚོ་གི་དེའི་ནང་ནས་ཀྱང་དམིགས་བསལ་ད་ད་ལྟ་བླ་མ་ལགས་ད་ལྟ་སྤྱི་འཐུས་འོས་མི་ལ་བཞེངས་ཀྱི་ཡོད་དུས་ཙམ་པ་ལ་ཁྱེད་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་བོད་ནང་གི་གཞིས་ལུས་བོད་མི་དེ་ཚོ་གི་སྐུ་ཚབ་ཚོགས་ཡ་དང་མགྲིན་ཚབ་པ་འདྲ་བོ་ཅིག་ག་འདྲ་ཅིག་གནང་གི་ཡོད་ན་གནང་འཆར་ཡོད་ན། ལགས་རེད་ལགས། ད་དེ་སྤྱིར་བཏང་གི་ཏན་ཏན་རེད། དེ་དྲི་བ་དེ་ཡག་པོ་ཞུ་འདུག་སྤྱིར་བཏང་ང་རང་བསམ་པ་འདི་རེད། ད་སྤྱིར་བཏང་ཆོས་ལུགས་ཀྱི་སྤྱི་འཐུས་དེ་ང་ཚོའི་རྩ་བའི་སྤྱི་འཐུས་དེ་ང་རང་ཚོ་གཞིས་བྱེས་བོད་མི་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་དེ་བཅས་དེ་ཆ་ཚང་དེ་ཧ་ཅང་གལ་ཆེན་པོ། དེའི་ནང་ནས་ཏན་ཏན་ཆོས་ལུགས་ཀྱི་ཨ་ནི་སྤྱི་འཐུས་དེ་གས་དེ་འགན་འཕར་མ་གཅིག་དང་ལྷག་པར་དུ་ཅིག་བོད་སྤྱི་པའི་གི་རྩ་དོན་སྒྲུབ་ཡ་ལ་ཏན་ཏན་ནུས་པ་ཡིན་ན་ཡང་ཁོ་ནུས་པ་ཅིག་བཏོན་པ་ཡིན་ན་ཡང་དེའི་ནུས་པ་ཆེ་ཡ་གཅིག་དང་ཨ་ནི་གནོད་ཅིག་སྐྱེལ་བ་ཡིན་ན་གནོད་ཆེ་ཡ་སྐྱེལ་ཐུབ་མཁན་ཅིག་རེད་འདུག་དྲན་འདུག་ད་འདི་གང་ཡིན་ཟེར་ན་ང་ཚོའི་ཆོས་ལུགས་སྤྱི་འཐུས་དེ་གས་དེ་རྩ་བའི་གི་ཨ་ནི་ཆོལ་ཁ་དབྱེ་བ་མེད་པའི་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡང་དེ་ནི་ཅིག་ང་ཚོའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་མི་མང་ཡོངས་རྫོགས་ཀྱི་བློ་གཏད་བཅོལ་ཡུལ་འདི་ཨ་ནི་གྲྭ་བཙུན་སྔགས་གསུམ་བསྟན་བདག་བླ་ཆེན་དང་བཅས་པ་དེ་གྱད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བསྟན་བདག་བླ་ཆེན་དང་བཅས་པ་གྲྭ་བཙུན་སྔགས་གསུམ་གྱི་ནང་ནས་ཡ་ཨ་ནི་བདམས་ཐོན་གསལ་གསལ་བྱས་ནས་མི་གཅིག་ཡར་སླེབས་པ་དེ་གྱད་དེ་ཨ་ནི་དངོས་གནས་དྲང་གནས་པའི་བོད་སྤྱི་པའི་གི་ཨ་ནི་འཐུས་མི་ད་ངོ་མ་ཅིག་ཏུ་ཆགས་བསྡད་པ་ཡིན་པ་ཡིན་ཙང་སྤྱི་ཡོངས་ཀྱི་ཆོལ་གསུམ་དབྱེ་བ་མེད་པའི་གི་ཐོག་ནས་དེ་འདྲས་ཀྱི་འཐུས་མི་ཅིག་ཆགས་བསྡད་པ་ཡིན་ཙང་ཏན་ཏན་འགན་ཆེན་པོ་ཞེ་པོ་ཅིག་རེད་ལ། འདིའི་གི་ནུས་པ་འདིའི་གི་ཐོག་ནས་ཨ་ནི་ང་རང་ཚོ་ཅིག་གཞིས་ལུས་རྒྱ་ཆེ་མི་མང་གི་དོན་དུ་དངོས་གནས་དྲང་གནས་ཁོ་རང་ཚོ་ཐ་ན་ཅིག་དངོས་གནས་ང་ཚོ་ཅིག་སྒོ་གསུམ་གྱི་ཀུན་སྤྱོད་ཡར་རྒྱས་ཡ་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་སེམས་ལ་ཡ་ཕོག་ཐུག་མ་བཟོ་བ་ཅིག་དེ་ཙམ་ཅིག་བྱེད་ཐུབ་པ་ཡིན་ན་དངོས་གནས་ཆོས་ལུགས་ཀྱི་སྤྱི་འཐུས་ཚོ་ཅིག་ལས་འགན་ཅིག་རེད་འདུག་ད་འདི་དེ་འདྲས་ཞིག་མཐོང་གི་ཡོད། རྩ་བའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་མི་ད་ལྟ་ང་ཚོ་གཞུང་འབྲེལ་གྱི་གཏན་ལ་ཕབ་པའི་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ང་ཚོ་ཤར་བསྐྱོད་བྱས་དེའི་ཐོག་ནས་ཨ་ནི་ཏན་ཏན་ཆོས་ལུགས་ཀྱི་སྤྱི་འཐུས་དེ་ཕལ་ཆེ་བ་ཨ་ནི་ང་ཚོ་ཅིག་གྲྭ་བཙུན་སྔགས་གསུམ་གྱི་ཁོངས་གཏོགས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་གྲྭ་པ་ཡིན་པ་ཡིན་ན་ཁོ་རང་ཅིག་གྲྭ་པའི་གི་ཁྲིམས་དང་མཐུན་པ་ཅིག་དང་དངོས་གནས་དྲང་གནས་ཅིག་སེར་སྐྱ་མང་ཚོགས་ཡོངས་ཀྱི་ཅིག་ཁྱིམ་པ་སུན་འབྱིན་མ་ཆགས་པའི་ཐ་ན་སྒོ་གསུམ་ཀུན་སྤྱོད་འདི་ཅིག་ན་གཟབ་གཟབ་བྱེད་ཡ་ཅིག་དང་ཅིག་དེ་ཅིག་མི་མང་གི་བསམ་བློ་ལ་ཡང་ང་ཚོ་དངོས་གནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གྱད་དེ་དངོས་གནས་ཅིག་དགོས་པའི་རྒྱུ་མཚན་ཆེན་པོ་ཅིག་གི་ཐོག་ནས་གཏན་འབེབས་བཟོས་ནས་བཞག་ཡ་བཞག་རེད། བཞག་པ་ནང་བཞིན་གྱི་དངོས་གནས་ཡག་པོ་རེད་འདུག་དེ་ཏག་ཏག་བསྡད་འདུག་བསམ་པ་དེ་འདྲས་ཀྱི་དངོས་གནས་བག་ཆགས་ཟབ་མོ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་འདུག་དྲན་གྱི་ཡོད། ལགས་སོ། བླ་མ་འཕྲིན་ལས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་དྲི་བ་གསུམ་པ་འདི་ད་ལྟ་ཨ་ཅརྱ་བློ་བཟང་རྒྱལ་མཚན་ལགས་ལ་ཡིན། ཨ་ནི་ད་ལྟ་བར་ལ་ཅིག་བོད་ནང་གི་བོད་མི་156། ཉུང་མཐའ་ལ་156གི་རང་ལུས་མེར་སྲེག་བཏང་གནང་ཡོད་རེད། ཁྱེད་རང་གིས་འདི་རང་ལུས་མེར་སྲེག་གི་རྐྱེན་རྩ་འདྲ་བོ་དེ་གནད་དོན་འདྲ་བོ་ཞིག་གནད་བསྡུས་འདྲ་བོ་ཞིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཨ་ནི་ད་ཕལ་ཆེར་ཕྱི་ལོ་2008ནས་རེད། ཕྱི་ལོ་2008ནས་ད་ལྟ་བར་དུ་ལ་ཡ་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་150ལྷག་ཙམ་དུས་སུ་རང་ལུས་མེར་སྲེག་གནང་བ་དེ། ད་གནང་དགོས་ཡ་གི་རྒྱུ་མཚན་དེ་ཡང་ད་དེ་ཚོ་གི་དང་པོ་དེ་ལ་རང་ལུས་མེར་སྲེག་གནང་མཁན་གྱི་མི་གི་ཨ་ནི་གནས་སྟངས་ཕྱོགས་ནས་བལྟས་པ་ཡིན་ན་ཨ་ནི་ལོ་གཞོན་གཞོན་ཡོད་རེད། བར་པ་ཡོད་རེད། མི་རྒན་པ་ཡོད་རེད། དེའི་ནང་ནས་ཀྱང་ཆ་སྙོམས་ཀྱི་སྟེང་ནས་བལྟས་པ་ཡིན་ན་ལོ་གཞོན་གཞོན་མི་རབས་གསར་པ་དེ་འདྲས་ཀྱི་ན་གཞོན་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་གས་དེ་གི་སྔར་གྱི་ང་རང་ཚོའི་གི་ཨ་ནི་བོད་རྙིང་པའི་གི་རྒྱལ་ཁབ་ཀྱི་གནས་སྟངས་དེ་གས་རྒྱས་མཐོང་ཡོད་མ་རེད། བོད་ཀྱི་ག་ལབ་རེད། ད་དེ་གས་དེ་ཆ་ཚང་གི་རང་ལུས་མེར་སྲེག་གནང་ཡག་གི་ཨ་ནི་ན་གཞོན་དེ་གས་ལ་བལྟས་པ་ཡིན་ན་སྤྱི་ལོ་1959གི་རྗེས་སུ་ཨ་ནི་བོད་ལ་ཨ་ནི་ག་རེ་ཟེར་ན་དུ་སྐྱེས་བསྡད་ནས་དེ་འདྲས་ཀྱི་འཚར་ལོངས་བྱུང་བསྡད་མཁན་དེང་རབས་ཀྱི་མི་རབས་གསར་པ་དེ་འདྲས་རྐྱང་རྐྱང་ཅིག་ཆགས་བསྡད་ཡོད། ཡིན་དུས་ཙམ་པ་ལ་ཡ་ད་དེ་གས་དེ་གི་རང་ལུས་མེར་སྲེག་བཏང་དགོས་ཀྱི་རྐྱེན་རྩ་འདྲ་བོ་དེ་ཐུག་ས་དེ་ཁོ་རང་ཚོ་གི་འཚོ་བའི་དཀའ་ངལ་འཕྲད་བསྡད་པ་དེ་འདྲ་དང་། དེ་ག་ནང་བཞིན་གྱི་བཟའ་ཚང་གི་བར་ལ་མི་མཐུན་པ་ལྟ་བུ་དེ་འདྲ་དང་། དེ་ག་ནང་བཞིན་གྱི་སོ་སོ་གི་ཨ་ནི་ལུང་པའི་གི་ནང་ལ་ཨ་ནི་ག་རེ་ཟེར་ན་ཡུལ་མིའི་ཕན་ཚུན་གྱི་སྐབས་ལ་མི་མཐུན་པ་ལ་སོགས་པ་དེ་འདྲས་ཀྱི་རྐྱེན་ངན་ཅིག་གི་ཐོག་ནས་ཁོ་རང་ཚོ་གི་རང་ལུས་མེར་སྲེག་གནང་བསྡད་པ་དེ་འདྲས་ཀྱི་རྐྱེན་རྩ་དེ་རྩ་བ་ཡེ་ནས་མ་རེད། ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་རེད། གནས་སྟངས་ཀྱི་ཕྱོགས་ནས་རེད། ཡག་ཐག་ཆོད་རེད། ད་ཡིན་ན་ཡང་རྣམ་པ་ཚོ་དེ་གས་དེ་གས་མི་150་ལྷག་ཅིག་གིས་རང་ལུས་མེར་སྲེག་གནང་དུས་ཡས་དེ་འུ་ཐུག་ཐབས་ཟད་ནས་ད་གང་ལྟར་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ལོ་རེ་ལོ་རེ་བཞིན་དུ་ལ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་བཏང་ཡ་དང་། དེ་ག་ནང་བཞིན་གྱི་བོད་ཀྱི་མི་རིགས་ཀྱི་ངོ་བོ་མཚོན་པར་བྱེད་པའི་གི་མཚོན་བྱེད་ཀྱི་སྐད་དང་ཡི་གེ་དེ་ཕྱོགས་ཡོངས་ནས་མར་ཉམས་ཆག་བཏང་ཡ། དེ་དང་འབྲེལ་བའི་ཐོག་ནས་བོད་མི་རིགས་དེ་རྩ་མེད་བཏང་ཡ་གི་འཆར་གཞི་དངོས་ཤུགས་བརྒྱུད་གསུམ་ནས་འཆར་གཞི་དེ་འདྲ་ཞིག་བཏིང་གི་ཡོད་པ་སོང་ཙང་། དེ་གས་དེ་མ་བཟོད་པའི་ཐོག་ནས་ཨ་ནི་ག་རེ་ཟེར་ན་རྣམ་པ་ཚོས་ཀྱིས་ད་མཐའ་མ་དེ་ལ་འུ་ཐུག་ཐབས་ཟད་ནས་ཨ་ནི་རང་ལུས་མེར་སྲེག་གནང་ཡ་གི་རྐྱེན་རྩ་དེ་དེ་འདྲ་ཞིག་ཐུག་གི་ཡོད་རེད་ལ། གཉིས་པ་གཅིག་ནས་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་ཕྱོགས་ཡོངས་ནས་ད་ང་རང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ག་རེ་ཟེར་ན་ཁ་བྲལ་རིང་ལུགས་ཀྱི་ངོས་འཛིན་གྱི་ཐོག་ནས་ཕྱོགས་ཡོངས་ནས་དགག་པ་བརྒྱབ་གཞི་མེད་སྐྱོན་བརྗོད་བྱས། དེ་དང་འབྲེལ་བའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པ་དེ་འདྲ་གི་རྩ་མེད་བཏང་ཡ། ད་ཐ་ན་བཤད་པ་ཡིན་ན་སྐབས་གཅིག་གི་རིང་ལ་བོད་ཀྱི་མི་རིགས་རྩ་མེད་བཟོ་ཡ་གི་ཐོག་ལ་ཨ་ནི་ཐབས་ལམ་དང་ཚོད་མ་སོང་བ་ཡིན་ན་བུད་མེད་ཀྱི་སྐྱེ་སྒོ་བཀག་ཡ་ལ་སོགས་པ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཟེར་ན་ད་ལྟ་རྩ་མེད་བཟོ་ཡ། དེ་ག་ནང་བཞིན་གྱི་བོད་ཀྱི་གཞོན་སྐྱེས་དེ་གི་དེ་འཕྲོ་བརླག་བཏང་ཡ་གི་ཆེད་དུ་ལ་ཨ་ནི་ག་རེ་ཟེར་ན་བོད་ཀྱི་ཨ་ནི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡ་མི་རབས་གཞོན་པ་དེ་ཚོ་སྣང་བ་གཡེང་ས་གི་ཐོག་ནས་ཨ་ནི་ག་རེ་ཟེར་ན་འདྲ་མི་འདྲ་ཁྲ་ཁྲ་ཟིང་ཟིང་ལ་སོགས་པ་དེ་འདྲ་གི་འདྲ་མི་འདྲ་ད་གང་ལྟར་དེ་འདྲ་གི་ཕྱོགས་ཡོངས་ནས་བོད་མི་རིགས་ཀྱི་ངོ་བོ་དེ་རྩ་བརླག་གཏོང་ཡ་གི་གནད་དོན་དེ་འདྲ་ཅིག་རྒྱ་ནག་གི་ཆབ་སྲིད་ནག་པོ་ཅིག་བཏིང་པ་ཡིན་པ་སོང་ཙང་དེ་འདྲ་གི་ཐོག་ནས་ནི་སྐད་ཆ་དེ་ལ་ཐུག་བཞག་ཟེར་དེ་ཞུ་རྒྱུ་བྱུང་། ལགས་སོ། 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 བློ་བཟང་ལགས་ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་མགོ་ནས་མུ་མཐུད་ནས་དེ་ཐུན་མོང་གི་དྲི་བ་དེ་ལ་ཐུན་མོང་གི་དྲི་བ་གཉིས་པ་དེ་དྲི་གི་ཡིན། ཐུན་མོང་གི་དྲི་བ་གཉིས་པ་དེ་ད་གིན་མགོ་ནས་མར་འགོ་འཛུགས་ཞུ་ཡིན། བཀའ་མོལ་30་གི་ད་ལྟ་ད་འོག་ནས་ཡར་འགྲོ་གི་ཡོད། འོག་ནས་ཡར་འགྲོ་གི་དུས་ཙམ་པ་ད་ལྟ་དེ་ལན་སྐྱོན་མཁན་ཐོག་མ་དེ་ད་ལྟ་ཨ་ཅཱརྱ་བློ་བཟང་རྒྱལ་མཚན་ལགས་མགོ་ནས་ཆགས་ཀྱི་ཡོད། ཨ་ནི་ད་ལྟ་ཐུན་མོང་གི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ཅིག་ང་ཚོའི་གྲོས་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་ཡོད་པ་གི་དགེ་སྐྱོན་འདྲ་བོ་ག་རེ་མཐོང་གི་ཡོད་པ་དང་། དམིགས་བསལ་མང་ཚོགས་ཁྲོད་ལ་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ལབ་ནས་ཅིག་བསམ་ཚུལ་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་ཁྱེད་རང་ལ་འདིའི་ཐད་དགོངས་ཚུལ་ག་རེ་ཡོད། ལགས་སོ། ད་དྲི་བ་དེ་དཔེ་གནད་འགག་ཆེན་པོ་ཆགས་ཤག་སོ་སོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ལངས་ཀྱི་ཡིན་པའི་ཆ་ནས་ད་དྲི་བ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཤག་ད་དྲི་བ་དེ་དང་འབྲེལ་བའི་ཐོག་ནས་སོ་སོ་གི་བསམ་ཚུལ་ཟེར་ན་མི་འདུག་སྤྱི་བཏང་གི་གྲོས་ཚོགས་ཀྱི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། སྔོན་མ་སྤྱི་ལོ་1960་ཐམ་པའི་ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་60་ཐམ་པའི་སྤྱི་ཟླ་9་པའི་ཚེས་20་ཚེས་ད་ག་ཚོད་རེད། དེ་ནས་མང་གཙོ་དབུ་བརྙེས་པའི་ཉིན་མོ་དེ་ལ་ད་གྲོས་ཚོགས་གཏན་འབེབས་གནང་བའི་སྐབས་དེ་ལ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དམིགས་བསལ་གྱིས་ནི་ག་རེ་ཟེར་ན་དུ་ཨ་ནི་བསྐོ་བཞག་གནང་དགོས་པའི་རྒྱུ་མཚན་དེ་ཡང་ང་རང་ཚོ་སྤྱི་ལོ་1959་གི་ལོ་ནས་བོད་ས་རྒྱ་ནག་གིས་བཙན་བཟུང་བྱས་ནས་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་མི་འབུམ་གཅིག་དེ་དུ་རྒྱ་གར་དུ་བཙན་བྱོལ་དུ་སླེབས་ནས། ད་ང་རང་ཚོ་འདི་ལ་བཙན་བྱོལ་དུ་སླེབས་དེ་ཡང་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་གྱི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཆགས་ཡོང་དུས་ཙམ་པ་ལ་འདི་ལ་ང་ཚོ་གི་འཐབ་རྩོད་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད། འཐབ་རྩོད་ཐོག་ནས་ལས་ཀ་བྱེད་ཡས་དེ་ང་རང་ཚོའི་འགན་དེ་མི་སྐྱ་གཅིག་པུ་མ་ཡིན་པ། སྐྱ་སེར་དབྱེར་མེད་ཀྱི་ཐོག་ནས་ཚང་མས་ཐུན་མོང་གི་འགན་ཅིག་འཁྱེར་ནས་གང་ལྟར་བོད་ཀྱི་རྩ་དོན་དང་ཨ་ནི་དེ་འདྲའི་གི་ཐོག་ལ་ཆབ་སྲིད་ཀྱི་ཐོག་ལ་ལས་ཀ་ཅིག་བྱེད་དགོས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ར་བ་དེ་ནང་ལ་ཡང་སྐྱ་བོ་ཙམ་མ་ཡིན་པ་སེར་མོ་བ་གི་འཐུས་མི་དེ་ཡང་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྤྱི་ལོ་1960་ཐམ་པའི་ལོ་དེ་ལ་ཡང་དམིགས་བསལ་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ག་དེ་བསྐོ་བཞག་གནང་བ་རེད། རིམ་པས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོན་གྱི་སྤྱི་འཐུས་ལ་སོགས་པ་ད་འདུག་བྱས་ནས་ད་ལྟ་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པའི་ཨ་ནི་སྤྱི་འཐུས་དེ་ག་དུས་སུ་སླེབས་ཏེ་ཨ་ནི་སླེབས་བསྡད་པ་དེ་གནས་སྟངས་དེ་འདྲ་ཞིག་གི་ཐོག་ནས་སླེབས་བསྡད་ཡོད་རེད། ད་མི་མང་ནང་ནས་ཨ་ནི་ག་རེ་ཟེར་ན་ག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མི་དགོས་ཟེར་གྱི་གནས་ཚུལ་དེ་100%་སླེབས་ཀྱི་ཡོད་རེད། དེ་ཉུང་ཡས་དེ་ཡང་ད་ང་རང་ཚོའི་སྤྱི་བཏང་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ད་ལྟ་གོང་དུ་ཁོང་གིས་གསུངས་སོང་། དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་ཟེར་ན་དགོངས་གཞི་དང་མཐུན་པའི་སྒོ་ནས་ཡ་རབས་བཟང་སྤྱོད་ཟེར་སྒོ་གསུམ་གྱི་ཀུན་སྤྱོད་ཀྱི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་སྤྱི་བཏང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དུས་ཙམ་པ་ལ་ཆོས་པ་ཆོས་བརྒྱུད་བྱེ་བྲག་པ་གཅིག་གི་ཨ་ནི་ག་རེ་ཟེར་ན་དེ་འདྲས་ཀྱི་ངོ་བོ་མཚོན་མཁན་གྱི་སྐུ་ཚབ་ཅིག་ཡིན་པ་སོང་ཙང་། དེ་འདྲས་ཀྱི་སྐུ་ཚབ་དེ་དངོས་གནས་དྲང་གནས་ཀྱི་ཨ་ནི་སྒོ་གསུམ་གྱི་ཀུན་སྤྱོད་དེ་ཨ་ནི་དད་ལྡན་འགྲོ་བ་འདྲེན་པའི་ཞིང་ས་འདྲ་བོ་ཅིག་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཡོད། དངོས་ཡོད་གནས་ཚུལ་ཐོག་ནས་བཤད་པ་ཡིན། ད་ཡིན་ན་ཡང་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ག་རེ་ཟེར་ན་དེ་འདྲས་ཀྱི་ལྟ་སྟངས་འདྲ་མི་འདྲ་ཡོང་མཁན་དེ་སྤྱི་འཐུས་རིགས་གཅིག་གི་ཐོག་ནས་ཡང་སྒོ་གསུམ་གྱི་ཀུན་སྤྱོད་གནང་སྟངས་རེད། དེ་འདྲས་ཀྱི་ཐོག་ནས་ཡང་ཏོག་ཙམ་གྱི་ག་རེ་ཟེར་ན་འཇིག་རྟེན་ཁྱིམ་པ་ཚོ་ཡིན་པ་ཡིན་ན་རེད། གཞན་གྱི་བཀའ་མོལ་གནང་སྟངས་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ཡང་ཨ་ནི་ག་རེ་ཟེར་ན་རྒྱ་ཆེའི་མི་མང་ཚོ་གི་བསམ་བློའི་ནང་ལ་འཇུག་མི་འཇུག་དེ་འདྲས་ཀྱི་གནས་སྟངས་སླེབས་ཡོད། དེ་འདྲས་ཀྱི་ཐོག་ནས་ཨ་ནི་སླེབས་བསྡད་པ་ཅིག་རེད་ཤག་ཟེར་ཞུ་རྒྱུ་བྱུང་། ལགས་སོ། ལགས་སོ། ལགས་སོ་ལགས། ཐུགས་རྗེ་གནང་། ཨ་ནི་དྲི་བ་འདི་ལ་དྲི་བ་དེ་ག་རང་ལ་ལན་སྐྱོན་གནང་མཁན་གཉིས་པ་འདི་ད་ལྟ་བླ་མ་འཕྲིན་ལས་ལགས་ཆགས་ཀྱི་ཡོད། སོ་ལགས། ད་འདི་ངས་ཕལ་ཆེར་ངས་ད་གིན་ལན་ད་གིན་དང་པོ་དེ་ལ་ཕལ་ཆེར་བཤད་ཟིན་པ་འདྲ་བོ་ཅིག་བཤད་ཟིན་པ་འདྲ་བོ་ཅིག་རེད་ཤག་ལགས་རེད། ད་སྤྱིར་བཏང་ད་ལྟ་ང་ཚོའི་ཆོས་ལུགས་ཀྱི་སྤྱི་འཐུས་དེ་གྱད་དེ་གལ་ཧ་ཅང་ཆེན་པོ་རེད། ཁོ་དགོས་པའི་རྒྱུ་མཚན་ཆེན་པོ་ཅིག་ཡོད་པ་ལ་བརྟེན་ནས་དང་པོ་སྒྲོམ་གཞི་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཟིགས་པ་ཆེན་པོའི་འོག་ནས་བཞག་པ་ཡིན་ཙང་དེ་གྱད་དེ་དགོས་པའི་རྒྱུ་མཚན་བསམ་གྱིས་མི་ཁྱབ་པ་ཡོད་རེད་ལ། ནི་ནུས་པ་ཡང་ཞེ་དྲག་གི་ཆེན་པོ་རེད། ད་ཡིན་པ་ཡིན་ན་ཡང་ད་ལྟའི་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་ཡང་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཡ། ཨ་ནི་ཐ་ན་ད་ཆོས་བརྒྱུད་སྤྱི་འཐུས་བསྡུ་གསོག་རྒྱག་དགོས་འདུག་ཟེར་ཡ་གི་གནས་སྟངས་དེ་འདྲ་ཡོང་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ང་ཚོ་གཅིག་བོད་མི་སྤྱི་ཡི་ཆབ་སྲིད་ཀྱི་སྒྲོམ་གཞི་དང་གྲོས་ཚོགས་སྤྱི་ཡི་སྒྲོམ་གཞི་ལ་སྐྱོན་ཡོད་པའི་གི་གནད་དོན་ཅིག་གཏན་ནས་མ་རེད། འདི་ངས་ག་རེ་མཐོང་གི་ཡོད་ཟེར་ན། ད་ལྟའི་ང་ཚོ་སྐབས་སུ་བབས་པའི་གི་ཆོས་བརྒྱུད་སྤྱི་འཐུས་ཚོ་གི་ཁོ་གཅིག་ག་ཚད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཆོལ་གསུམ་གཅིག་སྒྲིལ། ཆོལ་ཁ་གསུམ་གྱི་ཁོངས་དུ་ཁོ་ཆ་ཚང་སོ་སོ་གི་འོས་མི་དེ་གྱད་དེ་དད་ལྡན་མི་མང་དེ་གྱད་དེ་ཆོལ་ཁ་གསུམ་གྱི་ཁོངས་དུ་ཡོད་པ་ཡིན་ཙང་། དེ་གྱད་དེའི་གི་ཨ་ནི་ཅིག་སྐྱབས་ཞུ་ས་ཟེར་ན་འདྲ། ཡིད་ཆེས་བྱེད་ས་ཟེར་ན་འདྲ། གྲྭ་བཙུན་སྔགས་གསུམ་དེ་གྱད་དེ་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་། ཕ་གི་གླེང་མཁན་དེ་ཡང་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ལྟ་བ་ཡོད་མཁན་གང་ཟག་ཅིག་དང་། ག་དུས་ཡིན་པ་ཡིན་ན་ཡང་དྲང་པོ་དྲང་བཞག་གི་ཐོག་ནས་ཆབ་སྲིད་ལངས་ཕྱོགས་ག་རེ་ཐོག་ནས་བརྟན་པོ་བྱས། ཉམ་ཆུང་མ་བྱས་པ། མི་གི་བེད་སྤྱོད་འོག་ཏུ་མ་འགྲོ་བ། ལྷག་པར་དུ་ཨ་ནི་ཕ་གི་ལ་ཡ་སོ་སོ་ཅིག་ཆོས་པ་ཅིག་དཔེར་ན་གྲྭ་པ་ཅིག་སླེབས་པ་ཡིན་ན། དཔེར་ན་ང་འདྲ་པོ་ཡི་ཕ་གི་ལ་ཡ་གྲྭ་པ་ཅིག་སླེབས་ཀྱི་ཡོད་རེད། གྲྭ་པ་སོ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 ་ལ་ཁོ་འདུལ་ཁྲིམས་ཅིག་ཡོད་རེད། དེ་དང་མཐུན་པའི་གི་ཐོག་ནས་ཁོ་ཅིག་ལངས་ཕྱོགས་བརྟན་པོ་དང་། ཨ་ནི་སྒོ་གསུམ་ཀུན་སྤྱོད་དེ་བརྟན་པོ་ཅིག་གང་ལྟར་ཀྱང་ཨ་ནི་མི་མང་གི་སེམས་ལ་ཡ་ཨ་ནི་དངོས་གནས་དྲང་གནས་ཆོས་དང་ཆབ་སྲིད་གང་གི་ཆ་ནས་ཕོག་ཐུག་མ་འགྲོ་བ་ཅིག་དང་། དང་བ་དང་ཡིད་ཆེས་དང་དད་པ་སྐྱེ་ཡས་ཀྱི་གནས་སུ་ཅིག་མ་གྱུར་ན། དངོས་གནས་ཀྱི་སྨད་པའི་གི་གནས་སུ་གྱུར་ཡོད། ཐ་ན་མི་མང་གི་ཡ་དེ་ལ་ཡ་ཨ་ནི་ཅིག་གནོད་པ་བྱེད་ཡ་དང་ངོ་རྒོལ་བྱེད་ཡ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་མ་ཆགས་པ་དེ་དངོས་གནས་ཆོས་ལུགས་སྤྱི་འཐུས་ཚོས་ཀྱི་གཟབ་གཟབ་གནང་དགོས་ཡ་དེ་ཐ་ན་དེ་ཞེ་དྲག་གལ་ཆེན་པོ་རེད་དྲན་གྱི་འདུག་ལགས་སོ་ལགས་སོ། ལགས་སོ། བླ་མ་འཕྲིན་ལས་ཐུགས་རྗེ་གནང་། ཨ་ནི་ད་ལྟ་ད་ག་རང་གི་དྲི་བ་དེ་ལ་ལན་སྐྱོན་མཁན་མཐའ་མ་དེ་ད་ལྟ་འགྱུར་མེད་བརྩོན་འགྲུས་ལགས་ཆགས་ཀྱི་ཡོད། འགྱུར་མེད་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ད་ལྟ་འདི་དྲི་བ་ཡག་པོ་ཞེ་པོ་ཞིག་འདུག་རེད་པ། ལགས་འོང་། ད་སྤྱིར་བཏང་ང་རང་ཚོའི་གཅིག་གི་ག་རེ་ཟེར་དགོས་རེད། བོད་པའི་ད་ཆོས་དང་ཆབ་སྲིད། ཨ་ནི་ད་ག་ནང་བཞིན་རིག་གཞུང་གོམས་གཤིས་རེད། ད་ག་ནང་བཞིན་ཡུལ་སྲོལ་རེད། ད་ག་ནང་བཞིན་གྱི་གཅིག་གི་ང་རང་ཚོའི་སྐད་ཡིག་དང་བཅས་པ་འདིའི་ནང་ལ་ཡ་ཆོས་སྲིད་གཉིས་ལྡན་གྱི་ཐོག་ནས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ནའི་1950འི་ལོ་ནས་སྤྱི་ཟླ་10པའི་དེ་ཡ་ཡིན་པ་ཡོད་ཚེས་17རེད། དེ་འདྲའི་ཅིག་ནས་ཅིག་གི་ཆོས་སྲིད་གཉིས་ཀྱི་ཨ་ནི་ཐུགས་འགན་བཞེས་བྱས་འདུག་སེ་མར་བྱུང་བསྡད་བཞག་པ་རེད། དེ་ཡིན་དུས་སྒང་ལ་ཡ་དེ་ནས་བར་ལ་ཡ་ཕྱེད་བགྲེས་ཡོལ་བྱས། དེའི་རྗེས་ལ་2011གི་ལོ་ནས་དེ་ནས་ང་རང་ཚོ་མི་མང་ལ་ཡ་མང་གཙོའི་གཅིག་གི་ག་རེ་ཟེར་དགོས་རེད། ད་ལམ་ཡང་དག་པ་ཅིག་ང་རང་ཚོ་མི་མང་རང་ལ་ཡ་འདུག་སེ་ཆབ་སྲིད་ཀྱི་ཐོག་ནས་རྩིས་སྤྲད་གནང་བ་རེད། ཡིན་ན་ཡང་ང་རང་ཚོས་གཅིག་གི་ལས་འགུལ་ག་རེ་ཡིན་པ་ཡིན་ན་ཆོས་དང་ཆབ་སྲིད་གཉིས་མཉམ་དུ་འདྲེས་པའི་ཐོག་ནས་འགྲོ་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོའི་དངོས་གནས་དྲང་གནས་ཆབ་སྲིད་ཀྱི་ད་གཅིག་གི་བོད་ནང་ལ་ཡིན་པ་ཡིན་ན་ཡང་གཅིག་གི་རང་ལུས་མེ་མཆོད་འབུལ་མཁན་གྱི་ནང་ནས་དངོས་གནས་རབ་བྱུང་གི་སྡེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ད་ལྟའི་དངོས་གནས་དྲང་གནས་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་རེད། དངོས་གནས་དྲང་གནས་གྲྭ་བཙུན་རྣམ་པ་ཚོས་ཀྱིས་ཧུར་ཐག་འབད་ཐག་གི་རྩ་དོན་ཐོག་ལ་ཡ་འདུག་སེ་མར་གནང་གི་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོས་དངོས་གནས་རྒྱ་གར་འཕགས་པའི་ཡུལ་ནས་མར་དར་བཞག་པའི་ནང་པ་སངས་རྒྱས་ཀྱི་ཆོས་འདི་འཛིན་པར་བྱེད་ཡ་འདི་གཙོ་ཆེ་ཤོས་ང་རང་ཚོས་ད་ཅིག་གི་ཡོད་ན་མེད་ན་ང་ཚོས་ད་ལྟ་ངོམ་བཞིན་པ་ཅིག་ཨ་ནི་ཆོས་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་བར་སྐབས་ཅིག་ལ་ང་རང་ཚོས་ཅིག་གི་ག་རེ་ཟེར་གྲོས་ཚོགས་ནང་ལ་རེད། གང་ཅིའི་ཐོག་ནས་ད་ཅིག་གི་བཀའ་མོལ་གནང་སྟངས་དང་དེ་འདྲས་ཀྱི་ཐོག་ནས་ཆོས་ལུགས་ཀྱི་སྤྱི་འཐུས་འདིའི་ཐོག་ལ་ཡང་མི་མང་རྣམ་པ་ཚོས་ཏོག་ཙམ་ཅིག་གི་ག་རེ་ཟེར་རེད། བློ་ཅིག་གི་ཞེན་པ་ལོག་པའི་བཟོ་འདྲ་བྱས་བྱས་གང་ལྟར་ཆོས་ལུགས་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་འདི་གས་དེ་ཨ་ནི་རང་སོར་གནས་པར་བྱེད་ཡ་གཅིག་དང་། ཨ་ནི་དམིགས་བསལ་གྱི་ང་རང་ད་ལྟའི་དངོས་གནས་བཀའ་བརྒྱུད་པའི་སྤྱི་འཐུས་ཨ་ནི་གི་འོས་མི་ལ་ཡ་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་གྲྭ་ཚང་ཁག་མང་པོ་ཅིག་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་ག་རེ་ཟེར་རེད། ད་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སོ་སོ་གུས་པ་ང་རང་གི་ཡིན་པ་ཡིན་ན་མང་པོ་ཅིག་ལ་དངོས་གནས་ཕྱག་རོགས་ཞུ་གི་ཡོད། ད་དུང་ཡིན་པ་ཡིན་ནའི་དངོས་གནས་དྲང་གནས་སྡིངས་ཆ་འདི་རག་པ་ཡིན་ན་ཏན་ཏན་རང་ཆོས་ལུགས་ཀྱི་སྤྱི་འཐུས་ཐོག་ནས་ང་རང་ཚོ་གྲྭ་ཚང་ཁག་ལ་ཏན་ཏན་རང་གནང་དགོས་དེ་ནི་མང་པོ་ཞེ་པོ་ཅིག་འདུག་ཨ་ནི་ང་རང་ཚོའི་ཅིག་གི་དབུས་སྒྲིག་འཛུགས་དང་འབྲེལ་བ་ཡག་པོ་ཅིག་ཡོད་པའི་ཐོག་ནས་དམིགས་བསལ་གྱི་ང་རང་ཚོའི་ད་བསྟན་པ་སྤྱི་རེད། ཡང་སྒོས་བཀའ་བརྒྱུད་པའི་བསྟན་པ་འདི་ཡིན་པ་ཡིན་ནའི་དཔེ་མི་སྲིད་པའི་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ནཱ་རོ་པཎ་ཆེན་མཆོག་གིས་ཡིན་པ་ཡིན་ནའི་ཡང་ཅིག་གི་ང་རང་ཚོའི་ མར་པ་ལོ་ཙཱ་བ་ལ་ཡ་ཆོས་ཀྱི་རྒྱལ་ཚབ་ལ་ཡ་གངས་ཅན་བོད་ཀྱི་ཆོས་ཀྱི་རྒྱལ་ཚབ་ལ་ཡ་འདུག་སེ་བསྐོས་གནང་བ་དེ་གས་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་དང་ལྡན་པ་དེ་གས་དེ་རང་སོར་གནས་ཐུབ་པ་གཅིག་དང་། ཨ་ནི་དེ་གས་ཀྱི་ཐོག་ལ་ཡ་ཆབ་སྲིད་ཆོས་ཆབ་སྲིད་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཡང་དངོས་གནས་ཆོས་ལུགས་ཀྱི་སྤྱི་འཐུས་གཅིག་གི་ངོ་ཚབ་ཞུས་པའི་ཐོག་ནས་ཏན་ཏན་རང་གནང་དགོས་ཡ་དེ་མང་པོ་ཞུས་འདུག་བསམ་པ་ཅིག་འོ་དེ་འདྲས་ཅིག་དྲན་བྱས་ད་ལྟའི་གུས་པ་ང་རང་ལངས་པ་ཡིན་ལོ། ལགས་སོ་ལགས་སོ། འགྱུར་མེད་བརྩོན་འགྲུས་ལགས་ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་མུ་མཐུད་ནས་ད་ལྟ་ཐུན་མོང་མ་ཡིན་པ་གི་དྲི་བ་དེ་སྒང་ལ་འགྲོ་གི་ཡིན། ཨ་ནི་ཐུན་མོང་མ་ཡིན་པ་གི་དྲི་བ་དེ་ལན་སྐྱོན་མཁན་ཐོག་མ་དེ་ཡང་འགོ་ནས་ད་ལྟ་ཨ་ཅརྱ་བློ་བཟང་རྒྱལ་མཚན་ལགས་ཞིག་ཡོད། ད་དྲི་བ་དེ་ད་ལྟ་འདས་པའི་ལོ་གཅིག་ནང་ལ་ཨ་ནི་བོད་ནང་ལ་ཛ་དྲག་གི་གནས་ཚུལ་གང་དང་གང་བྱུང་བ་སོང་བ་དགོངས་ཀྱི་འདུག། ད་སྤྱིར་བཏང་དེ་རེད། ད་ལྟ་འདས་པའི་ལོ་10་ནང་ལ་བོད་ནང་ལ་གནས་ཚུལ་ཟེར་དུས་ཙམ་པ་ད་སྤྱིར་བཏང་ཀྱང་བོད་ནང་གི་གནས་ཚུལ་དེ་ད་སྤྱིར་བཏང་ལོ་10་ཟེར་མ་རེད། གང་ལྟར། ལགས་སོ། ལོ་གཅིག། ཨ་ལ་ལོ་གཅིག་རེད་བ། ཨ་ལ་ལགས་སོ་ལགས་སོ། ད་ལྟ་གི་འདས་པའི་ལོ་གཅིག་གི་ནང་ལ་སྤྱིར་བཏང་དམིགས་བསལ་གྱི་གནས་ཚུལ་ད་ག་རེ་བྱུང་དང་མ་བྱུང་ཟེར་དེ་དམིགས་བསལ་དེའི་ཐོག་ལ་ད་ང་རང་ཡིན་འདྲ་བྱུང་མ་དམིགས་བསལ་ད་ལྟའི་ཆ་ལ་དེའི་ཐོག་ལ་ཆེད་དུ་གཉེར་ནས་ཞིབ་འཇུག་འདྲ་བོ་དེ་བྱས་བྱུང་མ་སོང་། ད་ཡིན་ན་ཡང་ཨ་ནི་རྒྱ་ནག་གིས་ད་ལོ་རེ་རེ་བཞིན་དུ་བོད་ནང་ལ་ཨ་ནི་འཛིན་པའི་སྲིད་བྱུས་ཟེར་ན་མི་འདུག་དེ་ལོ་རེ་རེ་བཞིན་དུ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་མ་གཏོགས་ཡག་ཏུ་རྩ་བ་ཡིན་ནས་འགྲོ་གི་ཡོད་མ་རེད། མ་ཟད་ཀྱི་ད་ལོ་གཅིག་གི་ནང་ལོགས་ལ་ད་དམིགས་བསལ་གྱི་གནས་ཚུལ་འདི་བྱུང་རེད་ཟེར་མཁན་100%་དམིགས་བསལ་གྱི་ཞུ་ཡས་མེད། གྱི་ཟེར་ཟེར་བཤད་ཡས་མེད། ད་ཡིན་ན་ཡང་ཉེ་ཆར་རེད། ད་ལྟ་རྒྱ་བོད་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ཨ་ནི་དོགས་གཞི་གི་ཐོག་ནས་བོད་ནང་ལ་དམིགས་བསལ་གྱི་ཨ་ནི་དམ་དྲག་ཆེ་རུ་བཏང་ཡས་རེད། ཨ་ནི་དེ་ག་ནང་བཞིན་གྱི་གྲོང་གསེབ་ཁག་རེད། དེ་འདྲས་ཀྱི་ཐོག་ལ་དམ་དྲག་ཆེ་རུ་བཏང་ཡས་རེད། དེ་ག་ནང་བཞིན་གྱི་བོད་ཀྱི་དམིགས་བསལ་གྱི་སྔར་ནས་སྲོལ་རྒྱུན་ནས་སྲིད་པ་ཆགས་ནས་ཡོད་བསྡད་ཀྱི་འབྲོག་སྡེ་ཁག་དེ་གས་དེ་ཆ་ཚང་གྲོང་ཁྱེར་ནང་ལ་ཚུར་གནས་སྤོས་བྱས་ནས་འཚོ་སྡོད་ཀྱི་འཚོ་བའི་ཐོག་ལ་དཀའ་ངལ་འཕྲད་ཡ་རེད། དེ་འདྲས་ཀྱི་ཕྱོགས་ཡོངས་ནས་དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་ན་ད་ལྟ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཕྱོགས་ཡོངས་ནས་ཨ་ནི་ག་རེ་ཟེར་ན་སྐྱོན་བརྗོད་བྱེད་ཡ་རེད། དེ་ག་ནང་བཞིན་གྱི་ད་རྒྱ་ནག་གི་དམིགས་བསལ་གྱི་དེ་ཚོ་ད་ལོ་གཅིག་ཙམ་མི་འདུག་དེ་འདྲས་ཀྱི་ནང་ནས་ད་དམིགས་བསལ་གྱི་ལས་འགུལ་རབ་ག་ཅིག་རེད་ལབ་ན། བཙན་བྱོལ་གྱི་སྤྱི་ཚོགས་འདི་ནི་འཐོར་བཤིག་གཏོང་ཡག་གི་ཆེད་དུ་ལ་ཁོ་རང་ཚོས་འདི་ནས་ཚུར་ད་སོ་པ་བཏང་ནས་བཙན་བྱོལ་སྤྱི་ཚོགས་གཏོར་བཤིག་གཏོང་ཡག་གི་ཆེད་དུ་དངོས་ཤུགས་བརྒྱུད་གསུམ་ནས་ད་ལྟ་དྲ་རྒྱ་ཡིན་པ་ཡིན་ན་རེད། མི་ཡིན་པ་ཡིན་ན་རེད། གང་ལྟར་དེ་འདྲས་ཀྱི་འགྲོ་སོང་ཚད་ཆེན་པོ་ཞེ་པོ་ཅིག་བཏང་བྱས་ད་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ཡག་རེད། དེ་འདྲས་ཀྱི་ཐོག་ནས་ཕྱོགས་ཡོངས་ནས་ནི་ག་རེ་ཟེར་ན་ལས་འགུལ་འདྲ་མི་འདྲ་མང་པོ་ཅིག་ཕར་བའི་སྲིད་བྱུས་སྟེང་ནས་ད་གང་ལྟར་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་ཡིན་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཡག་ད་མ་ཟད་ཀྱི། དམིགས་བསལ་གྱི་ད་ད་ལྟའི་ཆ་ལ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་བོད་དང་ག་རེ་ཟེར་ན་བོད་ནང་ལ་ཡོད་པའི་བོད་མི་དང་རྒྱ་གར་ནང་ཡོད་པའི་བོད་མི་དེ་ཚོ་ད་དཔེར་ན་ཁ་པར་གྱི་ཐོག་ནས་ཡང་འབྲེལ་བ་བྱེད་ས་མེད་འདྲ་བ་དེ་འདྲས་ཀྱི་གནས་སྟངས་ཤིག་ཆགས་ཡོད། རྒྱ་ནག་གི་སྒོ་ནས་གལ་སྲིད་ཁ་པར་ཅིག་བཏང་པ་ཡིན་ན་ཡང་དེ་མ་ཐག་ཏུ་ཨ་ནི་ག་རེ་ཟེར་ན་ད་ལྟ་མི་ཚང་དེ་ནང་ལ་ཨ་ནི་ག་རེ་ཟེར་ན་སྐུ་སྲུང་ཉེན་རྟོག་པ་དེ་འདྲས་སླེབས་བྱས་སྐད་ཆ་དྲི་ཡས་རེད། ལྕགས་སྲིན་པོ་བཟོ་ཡས་རེད། དེ་འདྲས་ཀྱི་ཐོག་ནས་གནས་སྟངས་མང་པོ་ཞེ་པོ་ཅིག་ད་ཕལ་ཆེར་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གནས་ཚུལ་ཅིག་མེད་འགྲོ་ཟེར་དེ་འདྲས་ཅིག་ནས་དྲན་གྱི་ཡོད་ལགས། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། འདི་ནི་ད་ལྟ་ཐུན་མོང་གི་དྲི་བ་གཉིས་པ་དེ་ལ་ལན་སྐྱོན་གནང་མཁན་དེ། ཨ་ལས་ཐུན་མོང་མ་ཡིན་པ་དྲི་བ་དེ་ད་ལྟ་འདི་ཆགས་ཡོད། བླ་མ་འཕྲིན་ལས་ལགས་ཆགས་ཡོད། ཨ་ནི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ནང་ལ་ཅིག་བསྒྱུར་བཅོས་གཏོང་དགོས་པ་ག་རེ་ཟེར་གྱི་འདུག་ད་ལྟའི་གནས་བབ་ལ་དཔག་པའི་ད་ནད་ཡམས་དང་དེ་འདྲའི་མང་པོ་ཅིག་ཡོང་བསྡད་པ་རེད་ཡང་། དེ་འདྲའི་སྒང་ནས་བསྒྱུར་བཅོས་གཏོང་དགོས་པ་ག་རེ་མཐོང་གི་འདུག། གསལ་པོ་ཞིག་གོ་མ་སོང་། བཙན་བྱོལ་གྲོས་ཚོགས་ནང་གི་ཁྲིམས་ཨེ་ལ། ཡ་ལེ། བཙན་བྱོལ་བོད་མིའི་གི་སྒྲིག་ཁྲིམས་སྒྲིག་དང་ཁྲིམས། བཅའ་ཁྲིམས་ཀྱི་ནང་ནས། ལགས་སོ་ལགས་སོ། བཅའ་ཁྲིམས་དང་དེ་འདྲའི་ད་ལྟ་འཛམ་གླིང་ནང་ལ་ནད་ཡམས་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཕྱོགས་གང་ཐད་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་ཁྲིམས་དེ་ཚོ་ལ་འགྱུར་བ་གཏོང་དགོས་ཡ་དེ་འདྲའི་ག་རེ་མཐོང་གི་འདུག། ད་སྤྱིར་བཏང་ན་ཚ་དང་འབྲེལ་བའི་གི་ཐོག་ནས་བཙན་བྱོལ་བོད་མི་གི་སྒྲིག་ཁྲིམས་ཟེར་ན་འདྲ་བཅའ་ཁྲིམས་ལ་འགྱུར་བ་བཏང་འདི་བཏང་དགོས་ཀྱི་འདུག་ཟེར་ཡ་ཅིག་ད་ལྟའི་ཆ་ལ་ང་དམིགས་བསལ་གྱི་འདི་ལ་བསམ་ཚུལ་དེ་མེད། ཉམས་ཞིབ་འདྲ་བོ་གལ་ཆེ་མེད། གང་ཡིན་ཟེར་ན། ད་འདི་ཅིག་ལམ་སང་ང་ཚོས་ཅིག་བཅའ་ཁྲིམས་འགྱུར་བ་བཏང་ཟེར་དེ་ཁོ་ལས་སླ་པོ་ཞིག་གལ་མ་རེད་བ། དེ་ཡིན་དུས་དམིགས་བསལ་གྱི་ངས་དེའི་ཐོག་ལ་ལན་འདེབས་ཟེར་མེད་ཞུ། ལགས་ལགས་སོ། ཨ་ནི་དེ་མཐའ་མ་དེ་ད་ལྟ་འགྱུར་མེད་བརྩོན་འགྲུས་ལགས་ཆགས་ཀྱི་ཡོད། ལགས་སོ། དྲི་བ་དེ་འདི་ཆགས་འདུག་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་འཐབ་རྩོད་ཀྱི་ལྟ་བ་ལངས་ཕྱོགས་མ་འདྲ་བ་མང་པོ་ཅིག་ཡོད་རེད་བ། དེ་གིས་ཅིག་བོད་པ་གི་གཅིག་སྒྲིལ་དང་བོད་དོན་བདེན་མཐའ་གསལ་ཡ་ལ་ཅིག་འགག་རྐྱེན་འདྲ་བོ་ཞིག་ཏུ་ངོས་འཛིན་གནང་གི་ཡོད་ན་ཡང་མིན་ན་ཅིག་མཐུན་རྐྱེན་ཞིག་ཏུ་ངོས་འཛིན་གནང་གི་ཡོད། ལགས་སོ། དྲི་བ་ཡག་པོ་ཞེ་པོ་ཅིག་འདུག་མ་བཀོད་གནང་སོང་། བཀའ་དྲིན་ཆེ་ཞུ་ཡས་གཅིག་དང་། ད་ང་རང་ཚོའི་བཙན་བྱོལ་བོད་མིའི་གཅིག་གི་ག་རེ་ཟེར་དགོས་རེད། ད་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཡོད་དགོས་བྱེད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ང་རང་ཚོའི་དབུས་སྒྲིག་འཛུགས་ཀྱི་དངོས་གནས་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། དབུ་མའི་ལམ་དེ་དངོས་གནས་དྲང་གནས་ཞིབ་འཇུག་མང་པོ་ཞེ་པོ་ཅིག་གནང་བྱས། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་རྒྱལ་སྤྱིའི་ཅིག་གི་མཁས་དབང་མང་པོ་ཅིག་དང་གོ་བསྡུར་གནང་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདུག་སེ་ཐུགས་འདུན་བཏོན་གནང་བ་རེད། འདིའི་ཐོག་ལ་ང་རང་ཚོ་ཚང་མས་ཅིག་གི་མང་མོས་ཀྱི་ཐོག་ནས་འོས་བསྡུ་བྱས་བྱས་བསམ་ཤོག་བསྡུས་པའི་ཐོག་ནས་ང་རང་ཚོ་འདི་ལ་བརྒྱ་ཆ་100་ངོས་ལེན་ཡོད་པའི་ཐོག་ནས་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་དང་ཆབས་ཅིག་ད་ལྟ་ང་རང་ཚོས་དེ་གི་ལྟ་བ་ལངས་ཕྱོགས་མ་འདྲ་བ་དེ་འདྲ་ག་ཚོད་ཡོད་པ་ཡིན་ནའི། ད་རང་བཙན་ལྟ་བ་ད་ག་རེ་ག་ཚོད་ཞུས་པ་ཡིན་ན་རང་བཙན་ལྟ་བ་གི་ཐོག་ནས་ཨ་ནི་འཐབ་རྩོད་བྱེད་མཁན་དེ་ཚོ་ཡོད་རེད། དེ་གས་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་གས་ཀྱིས་ང་རང་ཚོ་ལ་ཡ་འགལ་རྐྱེན་རྩ་བ་རང་ནས་གཏང་གི་མ་རེད་བསམ་གྱི་འདུག་དེ་གས་ཀྱིས་ང་རང་ཚོ་ལ་ཡ་མཐུན་རྐྱེན་བསྐྲུན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་སྔོན་མ་ཡིན་པ་ཡིན་ན་ང་རང་ཚོའི་རང་བཙན་གཙང་མ་ཡིན་པའི་ཨ་ནི་སྒྲུབ་བྱེད་དེ་ང་རང་ཚོའི་ཏན་ཏན་རང་ཁས་བླངས་པའི་ཐོག་ནས་དབུ་མའི་ལམ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ད་ལྟ་དངོས་གནས་དྲང་གནས་རྒྱ་མིས་ང་རང་ཚོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། སྐྱོན་འཛུགས་ཅིག་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མེས་རྒྱལ་ཁ་བྲལ་བཏང་མཁན་ཟེར་ཡ་ཅིག་ཡོད་རེད་པ། མེས་རྒྱལ་ཁ་བྲལ་བཏང་མཁན་ཟེར་ཡོང་དུས་ག་ལ་གལ་སྲིད་ང་རང་ཚོས་སྔོན་མ་རང་བཙན་ཡིན་པ་ཁས་མ་བླངས་པའི་ཐོག་ནས་ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་པ་ཡིན་ན། འདི་ཏན་ཏན་རང་སྔོན་མ་རང་བཙན་ཡིན་པ་ཁས་མ་བླངས་པ་ཡིན་ན་མེས་རྒྱལ་གོང་བུ་གཅིག་གྱུར་དུ་གནས་པའི་ཨ་ནི་འདི་ང་རང་ཚོ་ཁས་བླངས་ཀྱི་ཡོད་རེད། དེ་འདྲས་གནས་པ་ཡིན་ན་ད་ལྟ་ང་རང་ཚོ་ལོགས་སུ་ཅིག་དགོས་ཀྱི་འདུག་ཟེར་ཡ་འདི་ཨ་ནི་མེས་རྒྱལ་ཁ་བྲལ་དང་ཁོ་རང་ཚོས་ཅིག་གི་སྐྱོན་འཛུགས་བྱས་པ་ད་ག་རང་ལ་ཡང་ང་རང་ཚོས་དངོས་གནས་དྲང་གནས་མོས་མཐུན་བྱས་པ་ནང་བཞིན་ཅིག་འགྲོ་གི་ཡོད་པ་སོང་ཙང་སྔོན་མ་ང་ཚོ་རང་བཙན་གཙང་མ་རེད། དེ་སོང་ཙང་ད་ལྟའི་སྐབས་དེ་དངོས་གནས་དྲང་གནས་གཉིས་མེད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་གས་ལ་ཡང་གཞིགས་བྱས་བྱས་ད་ལྟའི་ཁ་ཚ་དགོས་གཏུགས་ཀྱི་ཏན་ཏན་རང་ཅིག་གི་དབུ་མའི་ལམ་ལ་གཉིས་མེད་དབུ་མའི་ལམ་མ་གཏོགས་ཅིག་གི་དེ་མིན་མི་འདུག་བྱས་བྱས། འོ་ད་འདིའི་ཐོག་ལ་ང་རང་ཚོ་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། དེ་ཡིན་དུས་གང་ལ་ད་ཕར་ཕྱོགས་ནས་ཅིག་གི་ལྟ་བ་གཞན་ཕྱོགས་ནས་བླངས་བྱས་བྱས་ད་འདུག་སེ་ཡང་སྐོར་སྐྱོད་འགྲོ་མཁན་དང་ད་ག་ནས་འདིའི་ཐོག་ལ་འཐབ་རྩོད་བརྒྱུད་རིམ་གྱི་ཐོག་ལ་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་དབུ་མའི་ལམ་གྱི་ཐོག་ནས་དབུས་སྒྲིག་འཛུགས་ཀྱི་ད་ལྟ་འདི་ལྟ་བ་འཛིན་ཕྱོགས་འདིའི་ཐོག་ལ་ཏན་ཏན་རང་རམ་འདེགས་ཆེན་པོ་ཅིག་དང་ཅིག་སྟེར་གྱི་རེད། ད་ལྟ་གོང་ས་མཆོག་སྐུ་འཚོ་བཞུགས་པའི་སྐབས་དེ་ལ་ཡང་ཏན་ཏན་རང་རྒྱ་ཕྱོགས་ནས་ཡིན་པ་ཡིན་ནའི་དངོས་གནས་ཨང་ལས་མ་ལོག་པ་འགྲོ་ཅིག་ཡིན་པ་ཡིན་ན་མ་འོངས་པ་ལ་དངོས་གནས་ཏན་ཏན་ག་རེ་ཆགས་འགྲོ་ཡོད་མེད་དེ་ང་རང་ཚོ་ཚང་མས་ཤེས་ཚོད་ལྡང་གི་མ་རེད། དེ་འདྲ་ཡིན་དུས་གང་ལ་ད་ལྟའི་སྐབས་དེ་དངོས་གནས་དྲང་གནས་དབུ་མའི་ལམ་གྱི་ཐོག་ནས་དབུས་སྒྲིག་འཛུགས་ཀྱི་ད་ལྟ་ལྟ་བ་ད་ག་རང་བྱས། ཨ་ནི་དེ་མིན་གྱི་གཞན་ལྟ་བ་ལངས་ཕྱོགས་མ་འདྲ་བ་དེ་འདྲ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ཏན་ཏན་ང་རང་ཚོ་ལ་རམ་འདེགས་ཡག་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བསམ་པ་ཅིག་འོ་འདི་གི་འགལ་རྐྱེན་དེ་འདྲ་ཁྱོན་ནས་འཕྲད་ཡ་རྩ་བ་རང་ནས་ཡོད་མ་རེད། འོ་དེ་ཅིག་ཞུ་ཡ་ཡིན་ལགས། ལགས་སོ། ད་ད་ལྟ་ང་ཚོ་གི་ག་རེ་ཟ་ཐུན་མོང་གི་དྲི་བ་དང་ཐུན་མོང་མ་ཡིན་པའི་དྲི་བ་གཉིས་གཉིས་ཚར་བ་ཡིན། མཐའ་མ་དེ་ལ་ང་ཚོ་རྣམ་པ་ཚོ་ལ་ཆེད་དམིགས་ཀྱི་དྲི་བ་གཅིག་གཅིག་ཡོད། ཨ་ནི་དེ་ཚར་ནས་ཨ་ནི་ང་ཚོ་ད་ག་རང་ལས་རིམ་དེ་མཇུག་བསྡུ་གི་ཡིན། ཆེད་དམིགས་ཀྱི་དྲི་བ་དེ་ད་ད་ག་རང་ད་ལྟ་དགེ་མེད་བརྩོན་འགྲུས་ལགས་ནས་འགོ་འཛུགས་ཞུ་བྱ་ཡིན། ད་ཅིག་ང་ཚོས་ད་སྔ་བར་ལ་ཅིག་བཙན་བྱོལ་བོད་མིའི་གི་དམངས་གཙོ་འཕེལ་རིམ་ནང་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་འོས་མི་ལབ་དུས་ཅིག་ད་མི་སྐྱ་དཔེ་ཧང་སང་ཉུང་ཉུང་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་ལྟ་གྲོས་ཚོགས་ནང་ཡིན་ན་ལས་ཆོས་བརྒྱུད་ཁག་གི་སྤྱི་འཐུས་འོས་མི་ནང་ལ་མི་སྐྱ་གཅིག་མ་གཏོགས་མེད་པའི་བཟོ་འདྲ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་དགེ་མེད་བརྩོན་འགྲུས་ལགས་ཀྱིས་ཆོས་བརྒྱུད་ཁག་གི་སྤྱི་འཐུས་ནང་ལ་ཅིག་མི་སྐྱ་ཡོང་དགོས་པ་གི་དེ་འདྲའི་གི་དཀའ་གནད་འདྲ་བོ་ག་རེ་མཐོང་གི་ཡོད་ན། ལགས་འོ། དྲི་བ་ཡག་པོ་ཞེ་པོ་ཅིག་འདུག་བཀོད་གནང་སོང་། བཀའ་དྲིན་ཆེ་ཞུ་ཡི་ཡིན། ད་སྤྱིར་བཏང་ཆོས་བརྒྱུད་ཀྱི་སྤྱི་འཐུས་ཐོག་ལ་ཡང་མི་སྐྱ་སླེབས་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་བཀའ་བརྒྱུད་པའི་བཤད་ཚུལ་བྱས་པ་ཡིན་ན། གྲུབ་ན་ཁྱིམ་དུ་གནས་ཀྱང་ཐར་པ་ཡོད། འཕགས་པས་མར་པ་ལོ་ཙཱ་བཞིན་ཞེས་བྱས་འདུག་གསུངས་ཡོད་རེད། དེ་ཡིན་དུས་གང་ལ་གལ་སྲིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཆེད་དུ་ཡིན་པ་ཡིན་ན་ཡང་། དད་ལྡན་རིམ་བརྒྱུད་ཀྱི་ཐོག་ནས་རྣམ་མཁྱེན་གོ་འཕང་ཐོབ་པར་བྱེད་པ་ལ་ཡང་མི་སྐྱ་ཅིག་ཡིན་པ་ཡིན་ནའི་འགྲིག་གི་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཐོག་ལ་ཡིན་པ་ཡིན་ན་ད་ལྟའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ད་དེ་གཅིག་གིས་ང་རང་ཚོའི་གོང་ས་དོན་གྱི་བདག་པོ་ཡིན་པ་ཡིན་ནའི་ལ་དྭགས་ལ་ཡར་ཐེངས་ཀྱི་བཀའ་སློབ་གནང་པའི་སྐབས་དེ་རེད། རབ་བྱུང་གི་སྡེ་གི་ཆབ་སྲིད་ཀྱི་ཟེར་ཡ་ཅིག་ཅིག་འདུག་བཀའ་སློབ་གནང་ཡོད་རེད་པ། གང་ལྟར་ཡང་སྤྱི་བཏང་གི་ང་རང་ཚོའི་དངོས་གནས་དྲང་གནས་ད་ལྟའི་ཆ་ལ་ཡ། གཅིག་གི་མི་སྐྱ་གཅིག་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཡ་ད་ལྟའི་ང་བཀའ་བརྒྱུད་པའི་སྤྱི་འཐུས་ལ་འདུག་ཟེར་ཡ་ལངས་བསྡད་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཅིག་ག་རེ་ཟེར་ན། ང་རང་ཚོའི་བོད་མི་དེ་གས་དེ་དངོས་གནས་འཛམ་བུ་གླིང་ག་ས་ག་ལ་ཡ་30་མན་ཙམ་ལ་ཡ་གྲམ་བསྡད་ཡོད་རེད། དེ་འདྲས་གྲམ་བསྡད་ཡོད་དུས་གང་ལ་ཡ། དེ་ནི་གང་དུ་གནས་པ་འདི་གི་ས་གནས་གཞུང་དང་འབྲེལ་ཆགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོའི་ཆོས་ལ་ཡ་དམ་པའི་ཆོས་ལ་ཡ་ཆབ་སྲིད་ཀྱི་རྒྱབ་རྟེན་མེད་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་ཡ་ཆོས་དེ་ནུབ་ཕྱིན་པ་འདི་རྒྱུ་རྐྱེན་དེ་ལ་བརྟེན་ནས་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་རྒྱབ་རྟེན་དེ་འདུག་ཟེར་ཡ་དུས་རབས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ བར་དུ་དཔེ་མི་སྲིད་པའི་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། བརྒྱད་པའི་རྗེས་ལ་ཡང་ཏན་ཏན་རང་དཔེ་མི་སྲིད་ཉམས་ཆག་ཕྱིན་པ་རེད། དེ་གས་དེ་ཆབ་སྲིད་ཀྱི་རྒྱབ་རྟེན་མེད་པའི་ཐོག་ནས། དེ་འདྲ་ཡིན་དུས་ཆབ་སྲིད་ཀྱི་རྒྱབ་རྟེན་འཚོལ་སྒྲུབ་བྱེད་པ་ལ་ཡ། ཨ་ནི་ད་ག་ནང་བཞིན་གང་དུ་གནས་པའི་ས་གནས་འདི་གི་གཞུང་དང་འབྲེལ་བ་བྱེད་པ་ལ་ཡ་མི་སྐྱ་གཅིག་གིས་ཏན་ཏན་རང་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ང་རང་ཡིན་པ་ཡིན་ན་གྲྭ་ཚང་མང་པོ་ཅིག་གིས་དངོས་གནས་དྲང་གནས་ཅིག་གི་དཀའ་ངལ་འཕྲད་པ་འདི་གའི་ཐོག་ལ་ཡ་ད་ལྟ་བར་དུ་མུ་མཐུད་ནས་བྱས་བསྡད་ཀྱི་ཡོད། གལ་སྲིད་བཀའ་བརྒྱུད་པའི་སྤྱི་འཐུས་ནང་ལ་མ་འཁོད་པ་ཡིན་ནའི་མུ་མཐུད་ནས་བྱས་ཡིན། དེ་འདྲ་ཡིན་དུས་སྒང་ལ་དངོས་གནས་དྲང་གནས་སོ་སོ་རང་ཐོག་མར་ད་དངོས་གནས་དྲང་གནས་རབ་བྱུང་གི་སྡེ་ནང་ལ་འཛུལ་དགོས་བསམ་པ་ཅིག་ཡོད་དེ། དངོས་གནས་དྲང་གནས་ད་ངའི་པཱ་ལགས་ཨ་མ་ལགས་ཀྱི་བུ་རྒན་ཤོས་ཅིག་ཡིན་དུས་སྒང་ལ་ཁྱེད་རང་གིས་དངོས་གནས་ཁྱིམ་སོ་ཟིན་དགོས་རེད་ཟེར་བྱས་དེ་ཅིག་གསུངས་པ་རེད། དེ་འདྲ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་དྭགས་པོ་ལྷ་རྗེ་ད་སྐུ་མཚམས་ལ་ཡར་བཞུགས་དགོས་དགོངས་པའི་སྐབས་དེ་ལ་ཡར་དངོས་གནས་དྲང་གནས་མཁའ་འགྲོ་མ་གཅིག་བྱ་སྒྲོ་ཐོགས་པ་གཅིག་གིས་ཨ་ནི་12མཚམས་ལ་བཞུགས་པ་ལས་12བསྟན་པ་སྤེལ་བ་ལེགས་གསུངས་པ་ནང་བཞིན་གྱི་ད་ལྟའི་ང་རང་མི་སྐྱ་ཅིག་བྱས་པའི་ཐོག་ནས་བསྟན་པ་དེ་སྲུང་བར་བྱེད་པ་དང་དར་ཁྱབ་ཡོང་བར་བྱེད་པའི་ཆེད་དུ་ཨ་ནི་ད་ག་ནང་བཞིན་དབུས་སྒྲིག་འཛུགས་ནང་ལ་རྒྱལ་བ་རིན་པོ་ཆེ་དབུ་དཔུང་འདེགས་ཞུ་མཁན་གྱི་དངོས་གནས་དྲང་གནས་བསྟན་པའི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་སྔོན་མ་གང་ཡོད་པ་དེ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ། དཔེར་ན་གཉིས་པ་དེ་ལ་ཆོས་བརྒྱུད་ནང་ཕན་ཚུན་མཐུན་སྒྲིལ་ཟེར་ཡ་ཞིག་ཡོད་རེད་པ། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ། འཛམ་བུ་གླིང་གི་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡོང་བར་བྱེད་པ་ལ་ཡ་ང་རང་ཚོའི་ཆོས་བརྒྱུད་ནང་ཕན་ཚུན་ལ་ཡིན་པ་ཡིན་ནའི་མཐུན་སྒྲིལ་དམ་གཙང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་བྱས། ཨ་ནི་དེའི་ཆེད་དུ་སོ་སོ་ལངས་པའི་ཅིག་དེ་འདྲས་ཅིག་ཡིན། དེ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡ་མི་སྐྱ་ཅིག་སླེབས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ལས་འགུལ་མང་པོ་ཅིག་སྤེལ་དགོས་དུས་སྒང་ལ་ཡ་ད་ག་ནང་བཞིན་གྱི་གཞན་དང་བསྟུན་དགོས་དུས་སྒང་ལ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཤག་བསམ་བྱས་སོ་སོ་རང་དངོས་གནས་དྲང་གནས་ཞབས་འདེགས་ཞུ་ཡ་གི་ད་ཅིག་གི་གོ་སྐབས་ཅིག་ཟིན་བྱས་བྱས་འདུག་སེ་ལངས་པ་ཡིན། ལགས་འོང་། ལགས་སོ། ལགས་སོ། འགྱུར་མེད་རྩོམ་སྒྲིག་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ད་ཆེད་དམིགས་ཀྱི་དྲི་བ་གཉིས་པ་དེ་ད་ལྟ་བླ་མ་འཕྲིན་ལས་ལགས་ལ་བསྐུར་གྱི་ཡིན། ཨ་ནི་བླ་མ་འཕྲིན་ལས་ལགས་ཀྱིས་ད་ལྟ་ཅིག་ད་འོས་བསྡུ་གི་དྲིལ་བསྒྲགས་སོ་སོ་རུ་མི་ཚེ་ལོ་རྒྱུས་ནང་ལ་བླ་མ་ལགས་ཉི་མ་དགོན་པ་གི་ཅིག་ཤེས་ཡོན་འགན་འཛིན་དེ་འདྲའི་ལོ་མང་རང་གནང་ཤག་ཨ་ནི་ད་ལྟའི་ཆ་ལ་ཅིག་བཙན་བྱོལ་ནང་གི་ད་ཤེས་ཡོན་པ་མང་པོ་ཞིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་དེ་ལ་ཅིག་འགྱུར་བ་གཏོང་རན་ཤག་གཏོང་དགོས་ཀྱི་འདུག་ཟེར་ཡ་གི་དེ་འདྲའི་དགོངས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། བླ་མ་འཕྲིན་ལས་ལགས་འདིའི་ཐད་ལ་དགོངས་ཚུལ་ག་རེ་ཡོད་ན། ལགས་སོ་ལགས། ཨ་ནི་ད་རེས་ད་ལྟ་ང་ཚོའི་བཙན་བྱོལ་གྱི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་མང་པོ་འདུག་གསུང་མཁན་དེ་ལ་ད་རིགས་མང་པོ་ཡོད་རེད། མང་པོ་ཅིག་གིས་ད་ང་རང་ཚོ་བོད་ཀྱི་ད་ལྟ་ང་རང་ཚོ་བོད་མི་རིགས་ལ་ངོམ་རྒྱུ་ཡོད་ན་མེད་ན་དེ་བོད་ཀྱི་ཆོས་དང་རིག་གཞུང་དེ་རེད། དེ་རྗེས་དེ་ང་ཚོས་མི་ཉམས་རྒྱུན་འཛིན་ཟེར་ན་ད་དངོས་གནས་དྲང་གནས་ཅིག་བོད་མི་རིགས་དེ་མ་བརླག་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཅིག་གཟི་བརྗིད་འཕྲོ་བསྡད་ཡ་དེ་ཨ་ནི་ཅིག་བོད་ཀྱི་ད་ག་ཚད་ཆོས་དང་རིག་གཞུང་དེ་འདི་དེ་རྗེས་དེ་ད་སྲུང་སྐྱོབ་བརྟན་པོ་ཡོང་ཡ་བྱེད་དུས་ང་ཚོ་ཏོག་ཙམ་བཙན་བྱོལ་སྤྱི་ཚོགས་ནང་གི་ཤེས་ཡོན་གྱི་སྒྲོམ་གཞི་དེ་རྗེས་དེ་མ་འདང་འདུག་གསུང་ཡ་དེ་འདྲ་ཡོད་རེད། དེ་འདི་ཡང་ཕྱོགས་གཅིག་རེད། ཕྱོགས་གཅིག་དེ་གས་ད་ཡང་ང་ཚོའི་སྤྱི་བཏང་གི་ཅིག་དགེ་འདུན་གྱི་སྡེ་ཡིན་གྱི་དེ་ཁོ་རང་གནའ་སྔ་མོ་ནས་བྱས་ནས་ཨ་ནི་གཞུང་ཆེན་རིགས་གཅིག་རྐང་འཛིན་ལ་སོགས་པའི་ད་ནི་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཨ་ནི་དེ་ད་ལྟ་ཅིག་པས་ད་མུ་མཐུད་ནས་རྒྱུན་འཛིན་གནང་གི་ཡོད་རེད། ཡིན་ན་ཡང་མི་སྐྱ་ཕོ་མོ་གི་ཆ་དེ་གས་དེ་ཏོག་ཙམ་ང་ཚོ་ཡང་ཅིག་ཆོས་ཕྱོགས་ཀྱི་སློབ་སྦྱོང་མང་པོ་ཅིག་བྱས་བསྡད་པ་ཡིན་ན་ཡང་ང་རང་ཚོ་ད་ལྟ་ང་རང་ཚོ་གནས་སྟངས་འདི་བཙན་བྱོལ་གྱར་ཏེ་ཡོད་རེད། འདི་ཡི་གི་ཅིག་ང་ཚོ་མི་རིགས་ཀྱི་ལྟ་བ་དེ་ཅིག་གལ་ཆེན་པོ་འདུག་རྩ་བའི་གི་ང་ཚོ་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ལ་མི་རིགས་ཀྱི་ལྟ་བ་དང་ཆབ་སྲིད་ཀྱི་ལྟ་བ་དེ་གས་དེ་ཏོག་ཙམ་ཅིག་ང་ཚོ་ཤུགས་ཆེ་ཙམ་ཅིག་དགོས་ས་རེད་ཟེར་ནས་ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ག་ནང་བཞིན་བགྲོ་གླེང་འགྲོ་བསྡད་ཀྱི་འདུག་ལ། ཨ་ནི་རྩ་བའི་ང་ཚོ་མི་མང་གི་ད་བསམ་ཚུལ་ནང་ལ་ད་ག་ནང་བཞིན་འདུག་ང་རང་གི་བསམ་ཚུལ་ཡིན་པས་ན་ད་ང་ཚོའི་ཅིག་སློབ་གྲྭ་ཁག་དེ་གས་དང་ཅིག་དངོས་གནས་མི་སྐྱ་ཕོ་མོ་གི་ང་ཚོའི་ཅིག་ཤེས་ཡོན་གྱི་ལྟེ་གནས་དེ་གས་དེ་ནང་ལོགས་ལ་ང་ཚོའི་ཅིག་ད་རྩ་བའི་གི་མི་རིགས་ཀྱི་ལྟ་བ་དེ་ང་ཚོའི་དཔེ་གལ་ཆེན་པོ་ཅིག་ད་ང་ཚོའི་ད་ལྟ་ག་རེ་བྱས་ནས་མིའི་ལུང་པ་ལ་བསྡད་དེ་ཡོད་རེད། ཕ་མ་དེ་གས་དེ་ག་འདྲས་བྱས་ནས་ཚུར་དྲུད་དགོས་ཐུག་པ་རེད། ད་ལྟ་ང་ཚོ་ལུང་པ་འདི་སུའི་ལག་པ་ཡོད་རེད། འདི་ང་ཚོ་ཚུར་སླེབས་ཡ་ཐབས་ཤེས་ལ་ཐབས་ལམ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ད་ལྟ་ཅིག་ག་དུས་ཡིན་པ་ཡིན་ན་གཞན་དབང་སྟབས་བསྟུན་གྱི་ཐོག་ནས་ཨ་ནི་ཕ་ཚེ་བུ་རམ་ནས་འདུག་ཟེར་ན་མ་སླེབས་དེ་ཡོད་རེད། དེ་གས་དེ་ག་རེ་བྱས་ནས་དེ་གས་དེ་ང་ཚོ་ཞེ་དྲག་གི་ཅིག་གཞོན་ནུ་ཚོ་གི་ལོ་གཞོན་ཚོ་གི་ལྟ་བ་ལ་བླུག་དགོས་ཡ་དེ་ད་རྩ་བའི་གི་ཆོས་དེ་ཚོ་ཅིག་ད་ང་ཚོ་སྤྱི་ཚོགས་ཀྱི་ད་ལྟ་སློབ་གྲྭ་ཚོ་ལ་ད་ལྟའི་གནང་ཡ་གལ་ད་ཆེན་པོ་རེད་དེ། དེ་ནང་ནས་ང་རང་གི་ལྟ་བ་འདྲ་པོ་བྱས་པ་ཡིན་ན་ཏོག་ཙམ་ང་ཚོ་ད་ལྟ་ལོ་ཆུང་ཚོ་གི་ཀླད་པའི་གི་ནང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་ལྟ་བ་མི་རིགས་ཤ་ཞེན་མི་རིགས་ཀྱི་ཞེན་ཁོག་དེ་གས་དེ་ཏོག་ཙམ་ཅིག་འཐུས་ཤོར་བའི་བཟོ་འདྲ་པོ་ཅིག་ ད་ལྟ་ང་ཚོ་ད་ཅིག་སྐད་ཡིག་དང་དེ་འདྲ་གི་ཐོག་ནས་ཉམས་ཆག་འགྲོ་གི་འདུག་ཞེ་པོ་ཟེར་གི་ཡོད། དེ་རྗེས་དེ་རྩ་བའི་གི་སྒྲོམ་གཞི་དེ་མི་ཡི་གི་ཀླད་པའི་ནང་ལོགས་ལ་སོ་སོ་གི་མི་རིགས་དེ་ལ་ཤ་ཞེན་དང་སོ་སོ་མི་རིགས་དེ་གི་ད་འདི་གི་དཀའ་ངལ་དེ་མ་ཤེས་པ་དེ་ཅིག་གསལ་པོ་མ་ཆགས་པ་ཡིན་ཙང་ཨ་ནི་ལུང་པ་གཞན་དག་གི་སྐད་ཐོག་ལ་ཕར་དབྱིངས་འདྲ་པོ་ཅིག་ཞུགས། སོ་སོ་གི་འཚོ་བ་ཨོ་ཙི་ཡོད་ན་ཨ་ནི་སོ་སོ་གི་མི་རིགས་དང་སོ་སོ་གི་དཀའ་ངལ་དེ་སོ་སོའི་མི་རིགས་ཀྱི་ད་དཀའ་ངལ་འཕྲད་དེ་གི་དེ་གའི་དེ་ཞེ་དྲག་སྣང་མེད་ཀྱི་ཐོག་ནས་འགྲོ་ཀྱང་དེ་གའི་དེ་ཆུང་ཆུང་སྐབས་ནས་ང་ཚོ་སློབ་གསོ་སྤྲད་སྟངས་ལ་སློབ་གསོ་སྤྲད་སྟངས་ལ་ཏོག་ཙམ་ཅིག་ཁ་ཕྱོགས་དེ་ཚོ་ད་འགྱུར་བ་འདྲ་པོ་གཏང་དགོས་ཡ་འདྲ་པོ་ད་ད་རུང་ད་ག་ཚད་དེ་མི་རིགས་ཀྱི་ཤ་ཞེན་དེ་ཏོག་ཙམ་བསླབ་དགོས་ཡ་འདྲ་པོ་དེ་འདྲའི་གནས་སྟངས་ཤིག་འདུག་དྲན་གྱི་ཡོད། ལགས་སོ། བླ་མ་འཕྲིན་ལས་ལགས་ཐུགས་རྗེ་གནང་། དེ་ནས་ང་ཚོ་གི་ད་ལྟ་ཆེད་དམིགས་ཀྱི་དྲི་བ་མཐའ་མ་དེ་ད་ལྟ་ཨ་ཅརྱ་བློ་བཟང་རྒྱལ་མཚན་ལགས་ཆགས་ཀྱི་ཡོད། བློ་བཟང་ལགས་ད་ལྟ་ངའི་དྲི་བ་དེ་འདི་ཆགས་ཀྱི་ཡོད། འདི་ལོ་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་ཅིག་སྩལ་བའི་ནང་ལ་ཡང་ཅིག་འཛམ་གླིང་ནང་ལ་བུད་མེད་ཀྱི་འགོ་ཁྲིད་མང་པོ་ཡོང་དགོས་པ་དེ་དཔེ་གལ་ཆེན་པོ་ཡིན་པ་དང་ཨ་ནི་བུད་མེད་འགོ་ཁྲིད་ག་ཚོད་མང་བ་བྱུང་ན་དེ་ཚོད་ཀྱི་ཅིག་འཛམ་གླིང་ཞི་བདེ་ཡོང་ཡ་དང་དེ་གས་ལ་ཅིག་ཕན་རླབས་ཆེན་པོ་ཡོད་པའི་བཀའ་སློབ་སྩལ་གནང་ཡོད་རེད། ད་ལྟའི་ང་ཚོའི་གྲོས་ཚོགས་ལ་བལྟས་པ་ཡིན་ན་དམིགས་བསལ་གྱི་བུད་མེད་ལ་ཅིག་ཞབས་བཀྱག་གཉིས་བཞག་ཡོད་ན་ཡང་ད་དུང་གྲོས་ཚོགས་ནང་ལ་ཅིག་བུད་མེད་ཀྱི་ཅིག་གྲོས་ཚོགས་འཐུས་མི་སྤྱིའི་ཆ་ནས་ཅིག་བུད་མེད་ཀྱི་འཐུས་མི་དེ་དཔེ་ཉུང་ཉུང་ཡིན་པ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་བློ་བཟང་ལགས་ནས་འདིའི་ཐད་ལ་ཅིག་ང་ཚོའི་གྲོས་ཚོགས་ནང་ལ་བུད་མེད་སྤྱི་འཐུས་ཡོང་དགོས་ཡ་དེ་གི་དཀའ་གནད་འདྲ་བོ་དང་དེ་འདྲའི་ག་ཚོད་མཐོང་གི་ཡོད་ན། བུད་མེད་ཀྱི་སྤྱི་འཐུས་ཡོང་དགོས་ཡ་གི་དཀའ་ངལ་མ་སླེབས་པའི་དཀའ་ངལ་རེད་བ། དཀའ་གནད་གལ་ཆེན་པོ་ག་ཚོད་མཐོང་གི་ཡོད་ན། ཨ་ལས་ལགས་སོ་ལགས་སོ་ལགས་སོ། ལགས་སོ། རེད། ད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེ་དེ་ག་རང་རེད། སྤྱིར་བཏང་ང་རང་ཚོ་གི་ད་བུད་མེད་ཀྱི་དབུ་ཁྲིད་གང་མང་མང་སླེབས་དགོས་ཀྱི་འདུག་གསུང་ཡས་ཀྱི་རྒྱུ་མཚན་དེ་འདི་ཡིན་ས་རེད་དྲན་གྱི་འདུག་སྤྱིར་བཏང་ང་རང་ཚོ་གི་བུད་མེད་ཟེར་ཡས་དེ་ཁོ་རང་གི་རང་བཞིན་གྱི་ནི་བུ་དང་བུ་མོ་སྤྱིར་བཏང་100%ཐམ་པའི་ཁྱད་པར་འདྲ་བོ་གང་ཡང་ཡོད་མ་རེད། སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་བུ་མོ་ཟེར་ཡས་དེ་སྤྱིར་བཏང་ང་རང་ཚོ་གི་སེམས་པ་ཆུང་བ་དེ་འདྲ་དང་ད་བྱམས་སྙིང་རྗེ་འདྲ་བོ་ཅིག་ཆེ་བ་འདྲ་བོ་ཅིག་དེ་འདྲས་ཀྱི་རང་བཞིན་གྱིས་བརྩི་གི་བསྡད་ཡོད་རེད། བྱས་ཙང་ཨ་ནི་འཛམ་བུ་གླིང་འདི་ཞི་བདེ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཞི་བདེ་དེ་བསྐྲུན་མཁན་གྱི་འགོ་ཁྲིད་གང་མང་མང་ཅིག་ག་རེ་དགོས་ཀྱི་ཡོད་རེད་ལབ་ན། རང་བཞིན་ལྷན་སྐྱེས་ཀྱི་སྙིང་རྗེ་ཆེན་པོ་ཡོད་པ། བྱམས་པ་ཆེན་པོ་ཡོད་པ། བརྩེ་བ་ཆེན་པོ་ཡོད་པ། དེ་འདྲས་ཀྱི་ཨ་ནི་མི་སྣ་ཅིག་ཨ་ནི་འགོ་ཁྲིད་ལ་སླེབས་སོང་བ་ཡིན་ན། དེའི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ཞི་བདེ་གི་ཐོག་ལ་ཁྲིད་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་ན། ཨ་ནི་དགོངས་གཞི་དགོངས་པ་དེ་འདྲས་ཅིག་ཐོག་ནས་ཕལ་ཆེར་ཨ་ནི་ཕལ་ཆེར་ཡིན་གྱི་རེད་དྲན་འདུག་ཕལ་ཆེར་བུད་མེད་ཟེར་དེ་རང་བཞིན་གྱིས་ཨ་ནི་སྙིང་རྗེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲས་ཅིག་བྱས། ད་ཡིན་ན་ཡང་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདིའི་ནང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་གྱི་བུད་མེད་ཀྱི་ཐོག་ལ་ཡ་ད་སྤྱི་འཐུས་ཡིན་པ་ཡིན་ན་རེད། དེ་འདྲའི་ཐོག་ནས་དམིགས་བསལ་གྱི་དངོས་གནས་དྲང་གནས་འདི་གནང་བཞག་ཡོད་རེད། ཐོབ་ཐང་འདི་གནང་བཞག་ཡོད་རེད། ད་ཡིན་ན་ཡང་དེ་འདྲའི་མང་པོ་དེ་སླེབས་མ་ཐུབ་མཁན་དེ་ང་རང་གིས་འདུག་ལྟ་ཡོང་དུས་ཙམ་པ་ལ་ཡ། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་སྔོན་མ་ཨ་ནི་སྐྱེས་མཆོག་མོ་དམན་ཟེར་གྱི་དེ་འདྲའི་གི་ལྟ་བ་དེ་ཏོག་ཙམ་ཡོད་རེད། ད་སྐྱེས་པ་ཟེར་དེ་ཏོག་ཙམ་མཆོག་ཏུ་ཟེར་གྱི། སྐྱེས་པ་ཕོ་ཟེར་དེ་ན་སྐྱེ་དམན་ཟེར་ང་ཚོ་གི་ཟླ་བོ་དམའ་ན་དམན་ཟེར་བུ་མོ་ལས་ཀྱི་སྨད་པ་འདྲ་བོ་ཞིག་ངོས་འཛིན་བྱེད་སྟངས་ཀྱི་ཨ་ནི་ལྟ་བ་ཅིག་ལངས་ཕྱོགས་ཅིག་ཡོད་རེད་སྔོན་མ་ནས། དེའི་གི་ལྟ་བའི་གི་བག་ཆགས་དེ་ད་དུང་ཡང་ཏོག་ཙམ་ཨ་ནི་ག་རེ་ཟེར་ན་ད་ལྟ་དེ་ལྷག་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེའི་ཐོག་ནས་ཨ་ནི་ང་རང་ཚོའི་སྐྱེས་པ་ཕོ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་ཕོ་འདྲ་བོ་ཅིག་ཡིན་ན་བུ་མོ་གིས་ཨ་ནི་ཞེ་དྲག་འཇོན་གྱི་མ་རེད་ཟེར་གྱི་དེ་འདྲས་ཀྱི་བསམ་བློ་གི་ཨ་ནི་ག་རེ་ཟེར་ན་བག་ཆགས་དེ་ཏོག་ཙམ་སླེབས་ཡོད་དུས་ཙམ་པ་ལ། དེའི་ཐོག་ནས་བུ་མོ་དེ་ཚོ་ཡིན་པ་ཡིན་ན་ཡང་རང་བཞིན་གྱིས་ཁོ་རང་གི་སྤྱི་ཚོགས་ནང་ལ་མར་ཐོན་ནས་ཨ་ནི་ག་རེ་ཟེར་ན་ངས་བྱེད་ཀྱི་ཡིན། ངས་ག་རེ་དེ་འདྲས་ཀྱི་ཐོག་ནས་དོན་རྐྱེན་དེ་ཏོག་ཙམ་ཉུང་ཉུང་བློ་ཁོག་དང་ཚོད་མ་སོང་ན་མ་རྙེད་པ་བྱས་ནས་གདེང་ཚོད་མེད་པ་བྱས་གདེང་ཚོད་བརླག་འགྲོ་ཡ་འདྲ་བོ་ལ་སོགས་པ། ཨ་ནི་དེའི་ཐོག་ནས་སོ་སོ་གི་ག་རེ་མར་ཐོན་ཡ་ལ་ཡང་གདེང་ཚོད་མེད་པ་བློ་ཁོག་མེད་པ། འོ་ད་དེ་འདྲས་ཀྱི་ཤུགས་རྐྱེན་ངན་པ་ཅིག་ཨ་ནི་ཕྱོགས་ཀྱི་ཐོག་ནས་ང་རང་ཚོ་བོད་པའི་ཨ་ནི་ག་རེ་ཟེར་ན་ད་ལྟ་སྤྱི་ཚོགས་ནང་ལ་བུད་མེད་ཀྱི་ཨ་ནི་སླེབས་མ་ཐུབ་མཁན་དེ་དེ་འདྲས་ཞིག་རེད་ཤག་དྲན་གྱི་འདུག་ད་ཡིན་ན་དེ་སླེབས་ཡས་དེ་དཔེ་མི་སྲིད་ཀྱི་གལ་གནད་ཆེན་པོ་རེད། ད་འདི་གོང་དུ་གསུངས་པ་ནང་བཞིན་གྱི་སྤྱིར་བཏང་ང་རང་ཚོའི་བོད་པའི་སྤྱི་ཚོགས་ཙམ་མ་ཟད་འཛམ་བུ་གླིང་གི་ཐོག་ལ་ཡང་བུད་མེད་ཀྱི་དེ་འདྲས་སླེབས་ཡས་དེ་གལ་ཆེན་པོ་རེད་ཟེར་ཏེ་ངས་ཞུ་ཡས་དེ་ད་ལྟ་གོང་དུ་ཞུས་པ་དེ་ག་རང་ཡིན། ཁོ་རང་རང་བཞིན་ལྷན་སྐྱེས་ཀྱི་སྒོ་ནས་ཨ་ནི་སེམས་པ་བརྩེ་བ་དང་ཨ་ནི་སྙིང་རྗེ་ཆེ་བ་ཡོད་པ་སོགས་འོ་ད་དེ་འདྲས་ཅིག་ཐོག་ནས་གནད་འགག་དེ་མེད་འགྲོ་དྲན། འོ་ད་དེ་འདྲས་ཅིག་ཡིན་ལགས། ལགས་སོ་ལགས་སོ། ལགས་སོ། ད་ད་ལྟ་ང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་འོས་མི་རྣམ་པའི་བཅར་འདྲི་དྲི་བ་དྲིས་ལན་གྱི་ལེ་ཚན་དེ་འདི་ནས་མཚམས་བཞག་གི་ཡིན། ཨ་ནི་ད་ལྟ་ང་ཚོའི་བཅར་འདྲི་ནང་ལ་མཉམ་ཞུགས་གནང་མཁན་རྣམ་པ་གསུམ་ནི་ཨ་ནི་བཀའ་བརྒྱུད་སྤྱི་འཐུས་འཇིགས་མེད་བརྩོན་འགྲུས་ལགས། ཨ་ནི་བཀའ་བརྒྱུད་སྤྱི་འཐུས་བླ་མ་འཕྲིན་ལས་ལགས། ཨ་ནི་ས་སྐྱ་སྤྱི་འཐུས་ཨ་ཅཱརྱ་བློ་བཟང་རྒྱལ་མཚན་ལགས་བཅས་ཆགས་ཡོད། ཨ་ནི་ངས་བོད་ཀྱི་དུས་བབ་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་རྣམ་པ་ཚོའི་བྱ་བ་ཐམས་ཅད་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ང་ཚོའི་བཅར་འདྲི་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། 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 ཐུགས་རྗེ་གནང་། རྣམ་པ་ཚོ་ཐུགས་རྗེ་ཆེ། ལགས་སོ།